འོ་ནི་ཡང་ངས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། འོ་ནི་ཡང་དེ་རིང་དེ་ད་ང་ཚོ་སྤྱི་ལོ་2024་དེ་སྤྱི་ཟླ་དང་པོའི་ཡང་ད་ལྟ་ང་ཚོ་ཚེས་12་དེ་ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་རོགས་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ད་དེ་རིང་བརྙན་ཐུང་73་དེ་གཅིག་གསན་ན་བསམས། དེ་བཞིན་དུ་དེ་རིང་དེ་ད་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་གི་མཉམ་དུ་ཡང་ཁ་ལོ་ཡང་དེ་རིང་ང་ཚོ་སྤྱིར་བཏང་ཡང་དེ་རིང་ང་ཚོ་ཆབ་སྲིད་དེར་ད་གནད་དོན་གལ་ཆེ་བོ་ཡང་གཞན་པ་གཉིས་སུ་སྐོར་ལ་ཡང་དེ་རིང་དེ་ད་ཐུང་ཐུང་ཅིག་བཤད་ན་བསམས། ད་གནད་དོན་གཅིག་དེ་ད་ང་ཚོ་ནམ་རྒྱུན་རྟག་པར་བཞིན་བཤད་དེ་ད་ང་ཚོ་ར་ཤི་ཡ་དང་ད་ང་ཚོ་ཡུཀ་རེན་གྱི་དམག་དེ་ག་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་མཉམ་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་གནད་དོན་མཐའ་མ་རུ་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་འདུག་ད་ང་ཚོ་དེ་ད་ཡོང་བཞིན་པའི་དེ་རེད། ད་ང་ཚོ་ཐའེ་ཝན་གྱི་དེ་རེད། ད་གང་ལྟར་སྲིད་འཛིན་གྱི་དེ་རེད། འོས་བསྡུ་དང་འབྲེལ་བའི་སྐོར་ལ་གང་ལྟར་ཅིག་ཆགས་བསྡད་འདུག་དེ་བཞིན་ད་དེའི་ཞལ་ཕེ་ད་ང་ཚོ་ཨི་ཟི་རལ་དང་ང་ཚོ་ད་དེ་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕེ་ཅིག་ལྟ་ག་འགྲོ་བ་ཡིན་ན། ད་ག་ན་ད་དེའི་ཞལ་ཕེ་ད་ང་ཚོ་ས་ཁུལ་གྷ་ཟ་གི་ནང་ལོགས་ད་དེ་ཨི་ཟི་རལ་གྱི་དམག་མི་ནས་ད་དེ་གཏོར་སྐྱོན་བཏང་ཡག་གི་བཟོ་འདྲ་ཡིན་ནའང་རེད། ཡང་མ་ད་ཕེ་ནང་ད་བཙན་འཛུལ་སོགས་ད་ཤུགས་ཆེ་བོ་ཞེ་བོ་ཞིག་ད་ཅིག་བྱེད་ཀྱི་ཡོད་བ། འོ་ད་དེ་གི་བྱེད་སྟངས་དེ་ད་གང་ལྟར་དེ་རིང་ཐོག་ཡིན་ན་གང་ལྟར་ད་མུ་མཐུད་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་མུ་མཐུད་ཡིན་པ་ལ་དེ་ཅིག་གང་ལྟར་ད་ཕེ་ད་ང་ཚོ་གྷ་ཟ་གི་གནས་སྟངས་དེ་ད་ང་ཚོ་ཁ་སང་ཉི་མ་ནང་ད་གི་ད་གང་ལྟར་ཉི་མ་ཉི་མ་ལ་གང་ལྟར་ཛ་དྲག་རུ་དྲག་རུ་ཡང་མ་གང་ལྟར་ད་ཉི་མ་ཉི་མ་ལ་གང་ལྟར་ཞེད་སྣང་ཚ་རུ་ཚ་རུ་འགྲོ་ཡ་ཅིག་མ་གཏོགས་ཨ་ནི་དེ་རིང་ཏིག་ཙམ་ད་ཡག་རུ་འགྲོ་གི་ཡོད་པའི་བཟོ་འདྲ། ཡང་མ་ནི་དེ་རིང་ཏིག་ཙམ་ག་ལོ་ད་འགྱུར་བ་ཡག་པོ་དེ་ར་གང་ལྟར་ད་ཡོང་ཡ་གང་ལྟར་མེད་པའི་བཟོ་འདྲ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་དེའི་ཆ་ལ་ཕེ་ད་ང་ཚོ་གྷ་ཟ་གི་གནས་སྟངས་དེ་ད་ཁ་སང་ཉི་མ་ནང་ད་ཅིག་མ་དེ་ནི་གང་ལྟར་ད་ཏིག་ཙམ་གང་ལྟར་འགྱུར་བ་ཅིག་གལ་དགོས་གང་ལྟར་ཅིག་འགྲོ་ཡ་མི་འགྱུར་བ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་ད་དེ་གི་མཉམ་དུ་གང་ལྟར་ད་དེའི་ཆ་ལ་ཕེ་ད་ང་ཚོ་གྷ་ཟ་གི་ནང་ད་དེ་ར་ཁ་ས་དེ་ད་པེ་ལི་སི་ཐན་གྱི་མི་མང་དཀྱུས་མ་དང་ད་ཧ་མ་སི་ལ་དཀའ་ངལ་འཕྲད་པ་ཙམ་མ་ཡིན་པ། ད་དེ་གི་མཉམ་དུ་ད་དེའི་ཆ་ལ་ཕེ་ད་ང་ཚོ་ཁ་ས་ད་དེ་གྷ་ཟ་གི་ནང་ད་དེ་ར་གང་ལྟར་འཛིང་དང་འཛིང་བཞིན་པའི་དེ་ད་ཨི་ཟི་རལ་གྱི་དམག་མི་ལ་གང་ལྟར་ད་དཀའ་ངལ་ག་ལ་གང་འཚམ་འཕྲད་ཀྱི་ཡོད་དེ་ར་གང་ལྟར་ད་གནས་ཚུལ་ཞིག་ད་དེའི་ཆ་ལ་ཅིག་ཐོན་གྱི་འདུག་ད་དེ་གི་གནས་ཚུལ་དང་རྡོག་རྡོག་བཤད་ན་གང་ལྟར་ད་དེའི་ཆ་ལ་ད་ཨི་ཟི་རལ་གྱི་དམག་མི་ཡང་ད་གང་ལྟར་ད་ཉི་མ་ལ་གང་ལྟར་ད་གཅིག་གཉིས་དེ་ར་ཡང་མིན་ག་ལ་གང་འཚམ་གང་ལྟར་ད་སྲོག་ཤོར་འགྲོ་ཡོད་དེ་ར་གང་ལྟར་ད་གནས་ཚུལ་ཅིག་གང་ལྟར་ཅིག་ཡོང་བསྡད་འདུག་བ། ད་དེ་དཔེར་ན་ད་མདང་དགོང་ད་ང་ཚོ་སྤྱི་ཟླ་དང་པོ་ཡི་ད་ཚེས་9་གི་ཉིན་དེ་ལ་ཡང་ད་ཨི་ཟི་རལ་གྱི་དམག་མི་ཁ་ཤས་ཤིག་ཡང་ཕེ་ད་གྷ་ཟ་གི་ནང་ལ་གང་ལྟར་ད་ཅིག་གང་ལྟར་ད་སྲོག་ཤོར་ཟེར་བ། ད་དེ་སྲོག་ཤོར་དགོས་གང་ལྟར་ད་རྒྱུ་མཚན་ད་རྡོག་རྡོག་བཤད་ན་གང་ལྟར་ཧ་མ་སི་གི་ནས་ཚུར་ད་ཨི་ཟི་རལ་གཏོར་སྐྱོན་དང་ཡང་མིན་ཨི་ཟི་རལ་ཁོང་ཚོ་ཅིག་ཕ་ནས་ཚུར་ཅིག་འཛིང་གི་ཡོད་རེད་བ། འོ་དེ་འདྲའི་གང་ལྟར་ད་འཛིང་མོ་ཅིག་གི་ཁྲོད་ནས་ཡང་དེ་འདྲ་ཨི་ཟི་རལ་གྱི་དམག་མི་ཡང་ད་གང་ལྟར་ག་ལ་གང་འཚམ་ཅིག་གྲོངས་ཡོད་དེ་ར་གང་ལྟར་ད་གནས་ཚུལ་ཅིག་གང་ལྟར་ཅིག་ཡོང་དེ་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་དེའི་ཆ་ལ་ཕེ་ད་ང་ཚོ་ཨི་ཟི་རལ་གྱི་དམག་མི་ལ་གང་ལྟར་ད་དཀའ་ངལ་ག་ལ་གང་འཚམ་ཡོང་བ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་ད་དེ་ཡང་སྤྱིར་བཏང་དེ་ད་ང་ཚོ་ད་ཁ་སང་དེ་ད་ང་ཚོ་ཕྱི་ཟླ་10་པ་དེ་ད་ཚེས་7་ནས་འགོ་བཙུགས་བྱས་ད་ང་ཚོ་དེ་རིང་བར་དུ་ད་ང་ཚོ་ཨི་ཟི་རལ་གྱི་དམག་མི་ལ་དཀའ་ངལ་འཕྲད་དང་ད་ལྟ་དེ་ཕར་ཕྱོགས་དེ་ལ་ད་ལྟ་པེ་ལི་སི་ཐན་གྱི་མི་མང་དཀྱུས་མ་དང་ང་ཚོ་ཧ་མ་སི་གཉིས་ལ་ཕར་ལ་དཀའ་ངལ་འཕྲད་དེ་ཕར་ཅིག་བསྡུར་བ་ཡིན་ན་ཡང་ད་ལྟ་དེ་ཨི་ཟི་རལ་ལ་དཀའ་ངལ་འཕྲད་དེ་ཞེ་པོ་དེ་ར་ད་རྦད་དེ་ཧང་སང་བ་དང་ཞེ་པོ་དེ་ར་རྦད་དེ་ཆེ་བོ་དེ་ར་ད་གལ་ཅིག་ཆགས་ཀྱི་མི་འདུག་བ། ད་དེ་དཔེར་ན་ད་དེ་ཁ་སང་དེ་ང་ཚོ་ད་ལྟ་ཕྱི་ཟླ་10་པའི་ཚེས་7་ནས་འགོ་བཙུགས་བྱས་ད་ལྟ་ཨི་ཟི་རལ་གྱིས་ནས་གང་ལྟར་གྷ་ཟ་ལ་བཙན་འཛུལ་བྱས་ཡང་མིན་ན་གང་ལྟར་གྷ་ཟ་གཏོར་སྐྱོན་བཏང་ད་ཅིག་འགོ་བཙུགས་ར་བ། འོ་དེ་འགོ་བཙུགས་བྱས་གང་ལྟར་ད་ཕལ་ཆེར་དེ་རིང་ཚེ་བར་དུ་ད་ལྟ་དེ་ཨི་ཟི་རལ་གྱི་དམག་མི་ཕལ་ཆེར་119་ཙམ་མ་གཏོགས་གང་ལྟར་ཅིག་གང་ལྟར་དེ་འདྲ་ཅིག་མ་གཏོགས་གང་ལྟར་ཅིག་གྲོངས་ཡོད་ས་མ་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ཞེ་པོ་རྦད་དེ་གྲངས་ཚད་མཐོ་བོ་དང་ཞེ་པོ་དེ་རེད་ད་ཞེད་སྣང་ཚ་བོ་དེ་རུ་ད་གལ་ཅིག་མ་རེད་ཤག་འོ་ད་དེ་འདྲ་ཅིག་གང་ལྟར་མིན་པ་གང་ལྟར་ད་ད་ལྟའི་ཆ་གང་ལྟར་ད་ཁོ་ཚོ་ལ་གང་ལྟར་ད་དཀའ་ངལ་འཕྲད་དེ་ཡང་གང་ལྟར་དེའི་ད་ཉི་མ་ཉི་མ་ལ་གང་ལྟར་ད་ཞེད་སྣང་ཚ་རུ་འགྲོ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་ད་དེ་མཉམ་དུ་ད་ཡང་ད་ལྟའི་ཆ་ལ་ཕེ་ད་ང་ཚོ་ཏིག་གནས་ཚུལ་གལ་ཆེ་བོ་ཡང་ཏིག་ད་ང་ཚོ་གནས་ཚུལ་གསར་པ་ཅིག་ག་རེ་སླེབས་འདུག་ད་དེ་ད་ང་ཚོ་ག་རེ་ཟེར་ན་དེ་ད་ལྟ་གི་དུས་ཚོད་ལ་ཕེ་ད་ང་ཚོ་དེ་ལེ་པེ་ནན་ལ་ཡོད་དེ་ད་ང་ཚོ་ཧེ་སི་བོ་ལ་དང་ད་ང་ཚོ་དེ་ཨི་ཟི་རལ་གཉིས་བར་ལ་གང་ལྟར་ད་དཀའ་ངལ་དང་ད་ཉི་མ་ཉི་མ་ལ་གང་ལྟར་ད་ཛ་དྲག་རུ་འགྲོ་གི་ཡོད་པའི་བཟོ་འདྲ། ཡང་མ་ཏིག་ད་ཉི་མ་ཉི་མ་ལ་ད་ཤུགས་ཆེ་རུ་འགྲོ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་ད་དེ་ཡང་སྤྱིར་བཏང་ད་ང་ཚོ་ཁ་སང་དང་ད་དེ་ཧ་མ་སི་དང་ད་ཨི་ཟི་རལ་གྱི་གང་ལྟར་དམག་དེ་འགོ་བཙུགས་བ་ནས་བཟུང་བྱས་ད་ད་ཨི་ཟི་རལ་གྱིས་ནས་དེ་རེད་ད་ཧེ་སི་བོ་ལ་མཉམ་དུ་གང་ལྟར་ད་དམག་རྒྱག་ཡ་གི་འདོད་པ་མེད་པའི་བཟོ་འདྲ། ཡང་མིན་ན་ད་ང་ཚོ་ག་རེ་ཟེར་ད་དེ་ད་ཧེ་སི་བོ་ལ་གྱིས་ནས་གང་ལྟར་ཚུར་ཨི་ཟི་རལ་གང་ལྟར་ད་དཀའ་ངལ་དཔེ་ཤུགས་ཆེ་བོ་ཞེ་པོ་སྤྲད་དེ་རེད་གང་ལྟར་ད་དཔེ་འདོད་པ་ཁོང་ཚོ་གལ་ཅིག་བྱེད་ཀྱི་ཡོད་མ་རེད་བ། འོ་དེ་ཚོ་ཤུགས་ལ་གང་ལྟར་ད་གང་ལྟར་ཁོ་རང་སྤྱིར་བཏང་ཕྱོགས་གཉིས་བར་ལ་གང་ལྟར་དཀའ་ངལ་ཅིག་དང་ཕྱོགས་གཉིས་བར་རྙོག་དྲ་ཅིག་ཡོང་གི་ཡོད་རེད་དེ། རྙོག་དྲ་དེ་ཞེ་པོ་ཆེ་བོ་བཟོ་ཡ་དེ་འདྲ་གང་ལྟར་ད་དཔེ་འདོད་པ་ཅིག་གང་ལྟར་གཉིས་ཆ་ལ་ད་མེད་པའི་བཟོ་འདྲ་ཅིག་གང་ལྟར་ཅིག་ད་ཁ་སང་ཉི་མ་དེ་འདྲ་ཡར་འདི་ན་ད་ད་ལྟ་དེ་ཚོ་ལ་གང་ལྟར་ད་དེ་གི་གང་ལྟར་ད་འདོད་པ་ལ་འོ་དེ་གང་ལྟར་ད་ག་ལ་ད་ང་ཚོ་ཕའི་འཆར་གཞི་རེད་བ། འོ་ད་དེ་དཔེ་དེ་གང་ལྟར་ད་ཏིག་ཙམ་ང་ཚོ་ད་དབྱིན་ཇི་སྐད་དུ་ཀོན་ཊོལ་ལབ་ར་ཏིག་ཙམ་གང་ལྟར་ད་ཁོ་རང་ཚོ་སྟངས་འཛིན་བྱེད་མ་ཐུབ་པའི་ར་གང་ལྟར་ཅིག་ཆགས་བསྡད་ཤག་ད་དེ་སྟངས་འཛིན་བྱེད་མ་ཐུབ་དེ་གང་འདྲ་ཆགས་ས་ད་དེ་ད་ད་དེ་ཁ་སང་རང་ད་ང་ཚོ་ཁ་སང་ཐུ་བ་ར་ང་ཚོ་ད་དེ་ག་རེ་ཟེར་དེ་རེད། ཧ་མ་སི་དེ་རེད་ད་མཐོ་རིམ་གྱི་དཔོན་རིགས་གལ་ཆེ་བོ་ཞིག་ད་ང་ཚོ་དེ་ཨི་ཟི་རལ་གྱི་ནས་དེ་རེད་ད་ཧེ་སི་བོ་ལ་གི་གནས་ས་ན་ད་ལེ་པེ་ནན་གྱི་རྒྱལ་ས་ད་བེ་རུད་ནང་ལ་གང་ལྟར་ཅིག་ བསད་ཡིན་པ། འོ་དེ་བསད་ཚར་རེ་རྗེས་ལ་ད་ང་ཚོ་ག་རེ་ཟེར་ན་དེ་ད་ཧེ་སི་པོ་ལ་ཁ་ནས་ཚུར་དེ་ད་ཨི་ཟི་རལ་ལ་ག་ད་སྡིགས་ར་དང་བས་དེ་གནོན་ཤུགས་ག་ལ་ད་དེ་ཉེན་བརྡ་ཞེ་པོ་བཏང་སོང་། ག་རེ་བཏང་སོང་ལ་ད་གང་ད་དེ་ག་རེ་ཟེར་དེ་ད་ཧ་མ་སི་འགོ་ཁྲིད་དེ་ད་ཁོང་ཚོས་ད་ས་ཆ་ནང་ལ་བསད་དེ་ལ་ག་ད་ཞིག་ཅིག་ག་ད་ཚུར་ཨི་ཟི་རལ་ལ་ད་ཁས་ལེན་ཡང་མ་ལ་ག་ད་དགྲ་ཤ་ཤུགས་ཆེ་བོ་ཞེ་པོ་ཞིག་སློག་གིན་ཟེར་ག་ད་ཕེ་དེ་ག་ལ་ས་ཉེན་བརྡ་ཞེ་པོ་འདྲ་བོ་ཞིག་ག་ད་ཅིག་བཏང་སོང་བ། ད་དེ་ཉེན་བརྡ་བཏང་ཚར་རྗེས་ལ་ད་ང་ཚོ་ཨི་ཟི་རལ་ར་ཨི་ཟི་རལ་ཡིན་ན་རེད། ཨི་ཟི་རལ་ལ་དེ་གི་ད་རྒྱབ་སྐྱོར་བྱེད་ད་ཨ་རི་ཚོ་དེ་ད་ཁ་ལོ་ད་ཁ་ལོ་ད་དངངས་འཚབ་འདྲ་ཡོང་བ་ཡིན་ན་རེད། དེ་ད་གང་ད་ཁོང་ཚོས་ག་རེ་འདྲ་བོ་བྱས་མི་ཡོང་བསམ་དེ་ག་ལ་དེ་ད་ཁ་ལོ་ད་བསམ་བློ་ཤུགས་ཆེ་བོ་བཏང་གི་ཉེ་དེ་འདྲ་འདྲ་བོ་ཅིག་གང་ད་ཅིག་ཆགས་རེད་བ། འོ་དེ་འདྲའི་སྐབས་སུ་ད་སྤྱི་བཏང་དེ་ད་ཨི་ཟི་རལ་གྱི་ནས་གང་ད་ད་ཕ་ཧེ་སི་པོ་ལ་ལ་དཔེ་དེ་ཡང་མགོ་ནས་ད་དཀའ་ངལ་སྤྲད་དང་མགོ་ནས་དཔེ་དེ་ག་རེ་ཟ་རྙོག་དྲ་དེ་ར་ད་བཤད་དེ་དེ་མཚམས་བཞག་གི་ཉེ་ར་བོ་ཅིག་ཡ་རེད། དེ་ན་ཡིན་ན་ཨི་ཟི་རལ་གྱི་ནས་ད་དེ་ནི་དཔེ་དེ། ད་དཔེ་དེ་ཧེ་ཁ་ས་དེ་ཧེ་སི་པོ་ལ་ཁ་ནས་ཚུར་ཨི་ཟི་རལ་ལ་ཁས་ལེན་དེ་མ་སྤྲད་ཀྱི་སྔོན་ལ་ཨི་ཟི་རལ་གྱི་མགོ་ནས་ཕར་ཁོ་ཚོ་ལ་ད་འདུག་སེ་ཁ་ལོ་ད་ཁས་ལེན་སྤྲད་རྒྱུ་སོ་ར་ཡང་མ་ཁོ་ཚོ་ལ་མགོ་ནས་ག་ད་དཀའ་ངལ་རོ་གང་ད་ཅིག་སེ་ཤར་འོ། ད་དེ་ག་རེ་ཟེར་ད་དེ་ད་ང་ཚོ་མདང་དགོང་ཐོ་བ་ད་དེ་སྤྱི་ཟླ་དང་པོ་ཕལ་ཆེར་ད་ཚེས་ཕལ་ཆེར་8་དེ་རིང་ཟེར་བ་ད་ཚེས་8་ཀྱི་ཉིན་དེ་ལ་ད་ང་ཚོ་ཧེ་སི་པོ་ལ་གི་དེ་རེད་ད་མཐོ་རིམ་གྱི་དམག་དཔོན་གལ་ཆེ་བོ་ཞིག་ད་ག་རེ་ཟེར་ཨི་ཟི་རལ་གྱི་དེ་རེད་ག་ད་དམག་མི་ངན་ནས་ག་ད་ཕེ་ད། ལེ་བྷ་ནན་ལ་ག་ད་ཅིག་བསད་ཤར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་དེ་ཞིག་ད་ཧེ་སི་པོ་ལ་དང་ད་ཨི་ཟི་རལ་གཉིས་ཀ་ང་དེ་ཞེ་པོ་ཞིག་ད་ཤུགས་ཆེ་རུ་འགྲོ་ཡ་འགྲོ་ཅིག་གང་ད་ཅིག་ཆགས་ད་ཤར་བ། ད་སྤྱི་བཏང་ད་ང་ཚོ་ཧན་ད་དེ་ག་རེ་ཟ་ཧེ་སི་པོ་ལ་ཁེ་ན་ད་ཨི་ཟི་རལ་ལ་དེ་ད་དཀའ་ངལ་སྤྲད་དང་ཡང་མ་ཨི་ཟི་རལ་གང་ད་ཕེ་ཅིག་རྙོག་དྲ་བཤད་དེ་ད་སྤྱི་བཏང་བཤད་ཤེས་ཀྱི་དེ་ནས་དེ་དཔེ་དེ་ཞེ་པོ་ཤུགས་ཆེ་བོ་དེར་བཤད་དེ་རེད། ད་ཁོ་ཚོ་དཔེ་ཐབས་ཤེས་བྱེད་ཀྱི་ཡ་མ་རེད། ད་ད་ལྟ་དེ་ལ་གང་ད་ཨི་ཟི་རལ་གྱི་ནས་གང་ད་ཁོ་ཚོ་དཔེ་དེ་འུ་ཐུག་སྐྱོ་རེ་བཟོ་ཡ་ད་ཅིག་མ་བྱེད་རང་བྱེད་རོགས་ཅིག་གང་ད་ཅིག་བཟོ་ཡ་རེད་བ། ད་ནས་དང་པོ་དང་ད་ང་ཚོ་ཁ་སང་དུ་གང་ད་དཔེ་དེ། ད་འདི་ག་རེ་ཟེར་ཧེ་སི་པོ་ལ་གནས་ས་བས་དེ་ལེ་བྷ་ནན་གྱི་དེ་ས་མཚམས་ལ་མ་ཚུད་ཐོག་ནས་དེ་ཨི་ཟི་རལ་གྱི་ད་གང་ད་ཧེ་མ་སི་གི་མཐོ་རིམ་དཔེ་རིགས་གལ་ཆེ་བོ་ཞིག་གང་ད་ཅིག་ཟེར་བ། འོ་ད་འདི་གི་སྲས་དེ་ད་དང་པོ་དེ་ལ་གང་ད་ད་འདི་ག་རེ་ཟེར་ཧེ་སི་པོ་ལ་ལ་བས་སྙིང་ནད་དང་པོ་གཉིས་ཟེར་བ། སྙིང་ནད་དང་པོ་དེ་ཨ་ནི་ཁོ་རང་ཚོ་གནས་ས་གི་རྒྱལ་ཁབ་ཀྱི་ས་མཚམས་ལ་མ་ཚུད་པའི་ཨི་ཟི་རལ་གྱི་གཏོར་སྐྱོན་ཅིག་བཏང་རུ་བ། ཨ་ནི་དེ་ནས་ད་སྙིང་ནད་གཉིས་པ་དེ་ཨ་ནི་ཁོ་རང་ཚོ་གི་རྒྱབ་སྐྱོར་ཤུགས་ཆེ་ཆེ་བྱེད་ནས་ཡང་མ་ན་ཁོ་རང་ཚོ་དེར་ད་ང་ཚོ་ཁ་རུ་མཐུན་ཕྱོགས་འདྲ་བོ་ཅིག་ཆགས་རུ་བ། འོ་དེ་འདྲ་གི་ད་དཔོན་པོ་གལ་ཆེ་བོ་དེ་གང་ད་ད་ཁོ་རང་ཚོ་གནས་ས་ན་གང་ད་ཅིག་ཟེར་བ། འོ་དེ་འདྲ་སྙིང་ནད་ཤུགས་ཆེ་བོ་གཉིས་ཞེ་བོ་ཅིག་གང་ད་ཅིག་ད་གང་ད་ཟེར་བ། འོ་དེ་གི་སྙིང་ནད་དེ་ལ་བརྟེན་བྱས་ད་ཧེ་སི་པོ་ལ་ངོས་ནས་ཚུར་ད་ཨི་ཟི་རལ་ལ་ཁས་ལེན་ཅིག་ལོག་གི་ན་རུ་བ། འདི་ཁས་ལེན་དེ་མ་ལོག་གི་ན་ཨི་ཟི་རལ་གྱི་ད་ཁོ་རང་ཚོ་དེ་གང་ད་ད་དམག་དཔོན་གལ་ཆེ་བོ་ཅིག་གང་ད་ཅིག་ཟེར་བ། འོ་དེ་ཟེར་བ་ལ་བརྟེན་བྱས་ད་ད་དེ་ཞིག་གང་ད་ཁོ་གཉིས་བས་དེ་ད་དེ་ད་ཞེད་སྣང་ཚ་བོ་ཞིག་གང་ད་ཡོང་བའི་ད་ཉེན་ཁ་འདྲ་བོ་ཅིག་ཡོང་དེ་རུ་བ། ད་ཅི་ད་ད་དང་པོ་དང་ཚོ་དེ་ག་རེ་ཟ་དེ་ད་ཧེ་སི་པོ་ལ་གི་དམག་དཔོན་དེ་བསད་ཚར་རེ་རྗེས་ལ་ད་ང་ཚོ་ཧེ་སི་པོ་ལ་གི་ནས་ཚུར་ད་ཨི་ཟི་རལ་ལ་གང་ད་ད་གཏོར་སྐྱོན་སོ་ར་ག་ལ་གང་འཚམ་ཞིག་ད་དེ་ད་བཏང་ཕྱིར་བ། ད་དེ་གི་གཏོར་སྐྱོན་བཏང་ས་ད་ང་ཚོ་ཨི་ཟི་རལ་གི་དེར་ད་དམག་སྒར་འགྲོ་གང་ད་དེར་ཅིག་གང་ད་ཅིག་བཏང་ཕྱིར་བ། ད་ཡིན་ན་དེ་གི་གཏོར་སྐྱོན་ནང་ལ་ཡང་དེ་འདྲ་ཨི་ཟི་རལ་ལ་ཞེ་བོ་དཀའ་ངལ་འཕྲད་ཡོད་ས་རེད་མ་ག་ད་ད་ཁ་ལོ་ད་དེ་གོད་ཆག་ཞེ་བོ་དེ་ལ་བྱུང་དེ་རེད། ད་ད་ཕེ་གནས་ཚུལ་ད་གས་དེང་གི་མི་རུ་བ། འོ་ད་ད་སོང་ད་གང་ད་ད་ད་གི་དེ་ཟེར་ད་ང་ཚོ་ག་རེ་ཟ་དེ་ཨི་ཟི་རལ་དང་ཚོ་ད་ཧེ་སི་པོ་ལ་གཉིས་ལ་དེ་འདྲའི་དཀའ་ངལ་འདྲ་བོ་ཅིག་འཕྲད་ཆགས་ད་ཟེར་བ། ཨ་ནི་ད་དེ་གི་མཉམ་དུ་ཡང་དེ་པ་དེ་ཞེ་བོ་ད་ང་ཚོ་དམག་འཁྲུག་ཤུགས་ཆེ་བོ་ཞེ་བོ་ཞིག་ཤོར་གི་མི་དེ་ཡང་དེ་ད་ད་གསལ་བོ་གས་མི་འདུག་བ། ད་སྤྱི་བཏང་ད་ལྟ་གི་དེ་ལ་ད་ང་ཚོ་ག་རེ་ཟ་ཨི་ཟི་རལ་གྱི་ནས་ག་ད་ད་ཕ་ཧེ་སི་པོ་ལ་ད་པ་དེ་དཀའ་ངལ་ག་རེ་མོ་ག་རེ་སྤྲད་ཡོད་ན་ག་ད་ད་ད་རུང་ཡིན་ན་ག་ད་ཧེ་སི་པོ་ལ་ངས་ཞེ་བོ་ཞིག་ག་ད་ད་ཟས་སྐོམ་འདྲ་བོ་ཅིག་ག་ད་ཅིག་བཞེས་ཆགས་ད་ཟེར་བ། ད་དེ་ཟས་སྐོམ་དེ་ཡང་ད་ད་ད་ཡང་ཧེ་སི་པོ་ལ་ཁོ་རང་ཚོ་ད་དེ་འདྲ་ཡིན། དབང་ཆ་རེད་ཡང་མ་ཁོ་རང་ཚོ་དེ་རེད་ད་ཁེ་ད་ཁ་ལོ་ད་ཁེ་བཟང་ཅིག་ལ་གཞིགས་བྱས་ཡང་ཟས་སྐོམ་མ་བྱེད་རང་བྱེད་རང་གང་ད་ཅིག་ཆགས་དེ་རེད་བ། འོ་དེ་འདྲའི་ག་ད་གནས་སྟངས་ཅིག་ལ་གཞིགས་ད་དེ་ཟ་ཁོ་ཚོ་བས་ད་བས་དེ་ག་རེ་ཟ་ད་ང་ཚོ་གཏམ་དཔེ་ཅོ་ག་རེ་ཟ་དེ་ཁོག་ནས་མེ་འབར་ན་ག་ད་ད་ཁ་ནས་ག་ད་དུ་བ་མ་དེ་ཡང་ཤོར་རེད་བ། འོ་དེ་དང་ད་ད་དེ་ཟ་ལ་བས་ཧེ་སི་པོ་ལ་གི་ན་ག་ད་བྱས་འདྲ་བོ་ཅིག་གང་ད་ཅིག་ཆགས་ད་ཅིག་རེད་བ། འོ་ད་ཡིན་ན་ག་ད་དེ་འདྲ་བོ་ཅིག་བས་དེ་ག་དེ་ན་ཆེད་དུ་ཡང་ཁག་པོ་ཆགས་ད་རེད་བ། འོ་དེ་འདྲའི་གནད་འགག་ཅིག་འཕྲད་ནས་ཡང་ཅིག་བྱས་ན་རྗེས་ལ་ཞེད་སྣང་ཚ་བོ་ཤོར་ཡ་དེ་རེད་ད་ཕལ་ཆེར་ཉེན་ཁ་འདྲ་བོ་ཅིག་གང་ད་ཅིག་ཡ་སོང་རེད་བ། ད་ཡིན་ན་དེ་ཤོར་གི་ཡིན་མིན་ད་ང་ཚོ་ད་ད་རྗེས་ལ་ད་ཡ་འདྲ་བོ་ཅིག་གང་ད་ཅིག་ཆགས་ད་ཅིག་ཨོ། ཨ་ནི་ད་དེ་ཡིན་དུས་ང་ཚོ་ག་ཟེར་ན་དེ་ད་ད་མདང་དགོང་ཐོག་ད་ང་ཚོ་དེ་ག་ཟེར་ཧེ་སི་ད་ད་དེ་ཨི་ཟི་རལ་གྱི་ནས་དེ་ད་ཧེ་སི་པོ་ལ་གི་དེ་རེད་ག་ད་དམག་དཔོན་བསད་དང་འབྲེལ་བའི་ཐོག་ནས་ད་ད་དེ་ཆ་ང་ཚོ་གནས་ཚུལ་དབྱེ་ཞིབ་པ་ཨ་ནི་ད་དེ་རིང་ང་ཚོ་དམག་གི་སྒང་ལ་དེ་རེད་ད་ཉམས་ཞིབ་བྱེད་མཁན་མང་པོ་ཞེ་པོ་ཞིག་ནས་ག་ད་ཁོང་ཚོ་ངོས་ནས་ད་བསམ་ཚུལ་གལ་ཆེ་བོ་ཞིག་ག་རེ་སླེབས་འདུག་ད་དེ་གང་ད་ག་རེ་སླེབས་ཡོད་ས་ད་དེ་གང་ད་ད་ལྟ་གི་དུས་ཚོད་ལ་ཨི་ཟི་རལ་གྱི་ནས་དེ་ཏིག་ད་ཐབས་ཇུས་ཞེད་སྣང་ཚ་བོ་ཡང་མ་ནས་ཨི་ཟི་རལ་གྱི་ཏིག་ད་དམག་ཇུས་ཞེད་སྣང་ཚ་བོ་ཞིག་ག་རེ་བཏིང་གི་འདུག་ད་དེ་ད་ང་ཚོ་ག་རེ་ཟེར་ད་དེ་ཨི་ཟི་རལ་ལ་ཚུར་དཀའ་ངལ་སྤྲད་མཁན་དེ་རེད་གང་ད་ད་ཚོགས་པ་བཞི་བ་ད་ཨི་རན་གྱི་གང་ད་ད་བསད་བཞག་རྒྱུ་དེ་ཚོགས་པ་བཞི་བ་ད་དང་པོ་དེ་ལ་ཨི་རན་བྱས་ཨ་ནི་དེ་མཉམ་དུ་ང་ཚོ་ཧེ་སི་པོ་ལ་བྱས་ཨ་ནི་ད་ད་ཧུ་ཐི་རེད་བ། འོ་ཁོང་ཚོ་གང་ད་ད་ཚོགས་པ་བཞི་བ་ད་ང་ཚོ་ཨིན་ཇི་སྐད་ནས་ཤོད་དེ་ལ་ག་ས་ Axis of Resistance ལབ་མཁན་དེ་རེད་གང་ད་ཚོགས་པ་བཞི་རེད་བ། འོ་དེ་གི་ཚོགས་པ་དེ་ནང་ལ་ཡོད་རྒྱུ་གང་ད་ད་མཐོ་རིམ་གྱི་དམག་དཔོན་དང་ཨ་ནི་མཐོ་རིམ་གྱི་དཔོན་རིགས་བསད་དེ་གང་ད་ད་ད་ལྟ་གི་དུས་ཚོད་ལ་ཨ་ནི་ཨི་ཟི་རལ་གྱི་དམག་སྤྱི་དང་ཨ་ནི་ཐབས་ཇུས་རེད་ཤག་ལབ་རེད་བ། ཨ་ནི་ད་དེ་ཡང་རྦད་དེ་ཡང་རྦད་དེ་རེད་ཤག་ལབ་ཡི་སྐབས་སུ་ཡང་དེ་རྦད་དེ་ད་ག་སེ་ཡང་རྒྱུ་མཚན་མི་འགྱུར་དེ་གལ་མ་རེད་བ། ཨ་ནི་ད་དེ་ཡིན་པའི་བཟོ་འདྲ་ཅིག་གང་ད་ཅིག་ཆགས་རེད་བ། ད་དེ་ཡིན་པའི་བཟོ་འདྲ་ག་རེ་ཆགས་ས་ད་དེ་གང་ད་ད་དེང་སང་བདུན་ཕྲག་གཉིས་ཀྱི་ནང་ལ་ད་ཨི་རན་དང་ད་ཁ་སང་ཚོ་དེ་ཧེ་སི་པོ་ལ་དང་ད་ཧ་མ་སི་གང་ད་ད་མཐོ་རིམ་གྱི་དཔོན་རིགས་མང་པོ་ཞིག་ད་ཨི་ཟི་རལ་གྱིས་བསད་ཚར་སོང་བ་རེད་བ། ད་དང་པོ་དེ་ལ་ད་ང་ཚོ་དེ་ ད་ཁ་སང་དུ་ང་ཚོ་འདི་ག་རེ་ཟ། སི་རི་ཡའི་ནང་ལོགས་ད་ལྟ་ཨི་ཟི་རལ་གྱིས་གཏོར་སྐྱོན་བཏང་བྱས། ཨ་ནི་ད་ལྟ་ཨི་རན་གྱི་དེར་གང་ལྟར་དམག་དཔོན་གལ་ཆེ་བོ་ཅིག་ད་སི་རི་ཡའི་ནང་ལ་གང་ལྟར་ཅིག་བསད་ཡིན་པ། ཨ་ནི་དེ་བསད་ཚར་རེད་རྗེས་ད་ག་རང་ད་ཡང་ཁ་སང་ད་ང་ཚོ་ཚེས་ད་དེ་ག་རེ་ཟ་ཕལ་ཆེར་སྤྱི་ཟླ་དང་པོ་ཚེས་4་5་ཚོ་ན་ཕི་ཡན་ད་ལེ་པེ་ནན་གྱི་རྒྱལ་ས་བེ་རུད་ཀྱི་ནང་ལ་ཧ་མ་སི་གི་དེར་མཐོ་རིམ་གྱི་དཔོན་རིགས་གལ་ཆེ་བོ་ཅིག་ད་ཨི་ཟི་རལ་གྱིས་ཡང་མི་ག་རེ་ཟ་ཡང་བམ་ག་རེ་ཟ་ང་ཚོ་དེ་མི་མེད་གནམ་གྲུ་བཏང་ནས་གང་ལྟར་ཅིག་བསད་ཡིན་པ། ཨ་ནི་ད་དེ་བསད་ཚར་རེད་རྗེས་ད་ག་རང་ད་ཉི་མ་གཉིས་གསུམ་རྗེས་ནས་ད་ཧེ་སི་བྷོ་ལ་གི་དེར་མཐོ་རིམ་གྱི་ད་དམག་དཔོན་གལ་ཆེ་བོ་ཞིག་གང་ལྟར་ཅིག་བསད་སོང་བ། འོ་དེ་ཚོ་ལ་ལྟ་ཡའི་སྐབས་སུ་ད་གང་ལྟར་ད་ལྟའི་ཆ་ལ་ད་ཨི་ཟི་རལ་གྱི་གང་ལྟར་ད་དམག་སྤྱི་དང་འཐབ་ཇུས་ཡིན་ན་མིན་ན་ད་མཐོ་རིམ་གྱི་དཔོན་རིགས་དང་ཨ་ནི་མཐོ་རིམ་གྱི་དམག་དཔོན་ཚོ་འདིར་བྱས་ཨ་ནི་ཁོང་ཚོ་ལྐོག་གསོད་བཏང་རེད་ཤག་ད་དེ་གང་ལྟར་ད་བསམ་ཚུལ་ཅིག་གང་ལྟར་ཅིག་བཤད་འདུག་རོ། ཨ་ནི་དེ་བཤད་པ་ནང་ལྟར་གྱི་དེ་འདྲ་བོ་གང་ལྟར་ད་ལག་ལེན་གང་ལྟར་ལྟ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆ་ང་ཚོ་དེ་ཧ་མ་སི་ནང་ལ་ཡིན་རྒྱུ་མཐོ་རིམ་དཔོན་རིགས་ཡིན་ནའང་རེད། ཡང་མིན་ད་མཐོ་རིམ་གྱི་དམག་དཔོན། ཡང་མིན་ད་ང་ཚོ་ག་ཚོད་ད་ཧུ་ཐི་དང་ད་ང་ཚོ་དེ་ག་རེ་ཟ་ཧེ་སི་བྷོ་ལ་ཚོ་ནང་ལ་ཡིན་རྒྱུ་ད་མཐོ་རིམ་གྱི་དམག་དཔོན་དང་མཐོ་རིམ་གྱི་ད་ང་ཚོ་དཔོན་རིགས་དེ་ཏོག་ཙམ་ད་གཟབ་གཟབ་བྱེད་མཁན་དེ་རིགས་གང་ལྟར་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། ད་ད་ཚོ་ཤེས་ན་གང་ལྟར་ད་ག་དུས་ཡིན་ན་གང་ལྟར་ད་མགོ་སྒང་ལ་བམ་ཟ་ཡ་དེ་རིགས་གང་ལྟར་ཉེན་ཁ་ཞེ་པོ་ཞིག་གང་ལྟར་ཅིག་སྒང་ལ་སླེབས་བསྡད་ཤག་རེད་བ། འོ་དེ་རིགས་སྐབས་སུ་ཨ་ནི་ཁོང་ཚོ་གི་ནས་གང་ལྟར་ད་ཏོག་ཙམ་དཔེ་གྲ་སྒྲིག་ཅིག་གང་ལྟར་བྱེད་མཁན་ད་གནད་འགག་འདྲ་བོ་ཞིག་གང་ལྟར་ཐུག་ཤག་རེད་བ། ད་དེ་ལ་ཞེས་པའི་ཁོ་རང་དེ་འདྲ་ད་ཕལ་ཆེར་ཅིག་བྱེད་སོང་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་མ་གང་ལྟར་ད་ལྟ་དེ་ཚོ་ལ་ཨ་ནི་ཨི་ཟི་རལ་གྱི་དེ་རིགས་ཀྱི་ཐབས་ཇུས་དང་གང་ལྟར་དམག་ཇུས་གང་ལྟར་ཅིག་བཏིང་ཤག་རེད་བ། ད་ཡིན་ན་དེ་གི་ཐབས་ཇུས་དང་དེ་གི་དམག་ཇུས་དེ་ལ་ད་ལྟའི་ཆ་ང་ཚོ་ཕར་ཕྱོགས་དེ་ལ་ད་ཨི་ཟི་རལ་ཚུར་ངོ་རྒོལ་བྱེད་མཁན་དེ་ཚོ་ངོས་ནས་ཞེ་དྲག་ད་ཁས་ལེན་དང་ཞེ་དྲག་གང་ལྟར་ད་ཅིག་ག་རེ་ཟ་ཁོང་ཚོ་རྦད་དེ་ཅིག་ཡ་ལན་ཤུགས་ཆེ་བོ་ཞེ་པོ་དེ་ལ་ད་གལ་ཅིག་སྤྲད་ཀྱི་མི་འདུག་ར། ད་ལྟའི་ཆ་ཁོང་ཚོ་ངོས་ནས་རྦད་དེ་ཁ་ནས་རྫིག་པོ་བཤད་ཙམ་ཅིག་མ་གཏོགས་པ་དེ་ལས་ཡང་ལྷག་པ་ཞེ་པོ་དེ་ལ་ད་གལ་བྱེད་ཀྱི་མི་འདུག་ཅིག་ད་ང་ཚོ་དེ་ད་ཨི་རན་གྱི་ནས་རྦད་དེ་ཨི་ཟི་རལ་ལ་ག་ཚོད་གནོན་ཤུགས་སྤྲད་ཟེར་ར། ག་ཚོད་གནོན་ཤུགས་ག་ཚོད་དེ་ག་ས་ཉེན་བརྡ་དང་ད་དེ་ད་ང་ཚོ་ག་རེ་ཟེར། ད་དེ་རྦད་དེ་ད་རྫིག་པོ་ག་ཚོད་བཤད་ཟེར་བ་ན་དེ་བཤད་པ་ནང་ད་གི་ད་ལྟ་བར་དུ་ཞེད་སྣང་ཚ་པོ་དེ་གལ་ཅིག་བྱས་མ་སོང་བ། འོ་དེ་འདྲ་སོང་ཙང་ད་ལྟ་ག་རེ་ཟ་དེ་ཨི་ཟི་རལ་གྱི་ནས་ད་རུང་ཡང་དེ་འདྲ་མུ་མཐུད་མཐོ་རིམ་གྱི་དཔོན་རིགས་དང་དམག་དཔོན་དུ་བཏགས་པའི་སྲས་དེ་འདྲ་འདྲ་མ་འདྲ་ཆེ་བ་ནི་རྒྱལ་སྤྱིའི་ཡང་ཉེན་ཁ་ཞེ་པོ་དེ་འདྲ་ཕལ་ཆེར་ད་ཅིག་ཡོང་བས་དེ་འདྲ་གང་ལྟར་ད་ཅིག་ཡས་རོ། ད་ཡིན་ན་དེ་ཡོང་གི་ཡིན་མིན་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཤེར་འོ། དེ་བཞིན་ད་དེ་ནས་ཡང་ང་ཚོ་ཏིག་ཙམ་ཡང་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་འགོ་ཚུགས་འདུག་ལ། ད་ང་ཚོ་དེ་ད་ང་ཚོ་ད་ལན་གྱི་ད་བདུན་ཕྲག་ཚོ་ནས་འགོ་ཚུགས་བྱས་ད་ང་ཚོ་ད་ལྟ་དེ་ཨ་རི་གི་ཕྱི་སྲིད་བློན་ཆེན་ད་བྷི་ལིན་ཀེན་དེ་ད་ང་ཚོ་ག་ས་དེ་ཁ་ཆེ་གི་རྒྱལ་ཁབ་དང་འཚམས་གཟིགས་ཞེ་པོ་ཞིག་ད་ཁོ་རང་ཅིག་འགྲོ་སོང་བ། ད་དེ་འཚམས་གཟིགས་འགྲོ་ཚར་རྗེས་ལ་ད་མདང་དགོང་ར་ད་ང་ཚོ་ད་ཕྱི་ཟླ་དང་པོའི་ད་ཚེས་9་གི་ཉིན་དེ་ལ་ད་བྷི་ལིན་ཀེན་ག་པར་སླེབས་སོང་། ད་ཨི་ཟི་རལ་ལ་སླེབས། ཨ་ནི་ཨི་ཟི་རལ་སླེབས་པ་སོང་ད་ཕའི་ནང་ད་ཨི་ཟི་རལ་གྱི་དེ་རེད་ད་སྲིད་བློན་ནེ་ཐན་ཡ་ཧུ་དང་ཐུག་བྱས་ནི་ད་གང་ལྟར་ད་ལྟ་གི་ཕའི་ད་པེ་ལི་སི་ཐན་དང་དེ་ཨི་ཟི་རལ་གྱི་དཀའ་ངལ་དང་འབྲེལ་ཡོད་དོན་གང་ལྟར་ད་གྲོས་བསྡུར་ག་ལ་གང་འཚམ་འདྲ་བོ་ཅིག་གང་ལྟར་ཅིག་བྱས་བྱས་རེད་བ། ཨ་ནི་ད་འདི་གི་གྲོས་བསྡུར་དེ་བྱས་ཚར་རེད་རྗེས་ལ་ནང་འདི་ག་རེ་ཟ་ཨ་ནི་ཨ་རི་གི་ཕྱི་སྲིད་བློན་ཆེན་བྷི་ལིན་ཀེན་གྱིས་ནི་དེ་རེད་ད་གང་ལྟར་གསར་འགོད་གསལ་བསྒྲགས་རོ་གང་ལྟར་གལ་ཆེ་བོ་ཅིག་གང་ལྟར་ཅིག་བྱས་བྱས་རེད་བ། འོ་དེ་གི་གསར་འགོད་གསལ་བསྒྲགས་ནང་ལ་ད་དྲི་བ་ཁ་ཤས་ཏིག་གནད་འགག་ཨ་ནི་དམིགས་བསལ་ད་དེ་གི་དྲི་བ་ཚོ་ཐད་ཀར་ད་ད་ལྟ་ང་ཚོ་ཨི་ཟི་རལ་དང་ད་དེ་ག་རེ་ཟ་པེ་ལི་སི་ཐན་གྱི་རྙོག་དྲ་ཨ་ནི་དེ་གི་རྙོག་དྲ་དེ་གང་ལྟར་ད་མ་འོངས་པ་ག་འདྲ་ག་འདྲ་རུ་ཆགས་ཀྱི་ལབ་མཁན་དེ་གང་ལྟར་ཐད་ཀར་འབྲེལ་བ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཤེར་བ། འོ་དེ་འདྲ་སོང་ད་དེ་གི་དྲི་བ་ཚོ་ང་ཚོ་ཡང་ཐུང་ཐུང་ཅིག་གང་ལྟར་ཅིག་འགོ་ཚུགས་ན་བསམ་ཚོར། འོ་ད་དེ་ཡང་དྲི་བ་དང་པོ་དེ་ག་རེ་ཟ་ད་དེ་ད་ལྟ་དེང་སང་ད་ང་ཚོ་ཉི་མ་གསུམ་བཞི་ནང་ད་ལྟ་ཨ་རི་གི་ཕྱི་སྲིད་བློན་ཆེན་བྷི་ལིན་ཀེན་སའུ་ཏི་ཨ་རེ་བྷི་ཡ་ད་ལྟ་དུ་བེ། ཇོར་ཌན། ཏུར་ཀི། ཨ་ནི་ད་གང་ལྟར་དེ་ཚོ་ཚང་མ་ལ་ཁོ་དེར་འཚམས་གཟིགས་གང་ལྟར་འགྲོ་རོགས། ཨ་ནི་འཚམས་གཟིགས་འགྲོ་ཚར་རྗེས་ལ་ཨ་ནི་ད་ལྟ་ཨན་ཐོ་ནི་བྷི་ལིན་ཀེན་གྱིས་ནས་ད་ཁོ་ཚོ་མཉམ་དུ་གྲོས་བསྡུར་ག་རེ་བྱས་ཡིན། ཡང་མིན་ཁོ་ཚོ་གིས་ནས་ད་ལྟ་ཨི་ཟི་རལ་དང་དེ་རེད་ད་པེ་ལི་སི་ཐན་གྱི་རྙོག་དྲ་དེ་ལ་ལྟ་སྟངས་ག་རེ་འདུག་ལབ་མཁན་དེ་ག་ལ་ཁོ་ཚོ་ད་དྲི་བ་གང་ལྟར་ཅིག་དྲིས་འདུག་བ། འོ་དེ་གི་དྲི་བ་ད་ད་ལྟ་བྷི་ལིན་ཀེན་ལན་ག་རེ་རྒྱབ་ས་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ཕན་ད་ཁ་ཆེ་གི་ད་ས་ཁུལ་ནང་ལ་ཡོད་རྒྱུ་རྒྱལ་ཁབ་མང་ཆེ་བ་ཞིག་ནས་ད་ལྟ་དེ་ག་རེ་ཟ་དེ་ད་གྷ་ཟ་དེ་ད་ལྟ་གྷ་ཟ་ཞེ་པོ་ཞིག་གཏོར་ཚར་བ། ཨ་ནི་གྷ་ཟ་གཏོར་ད་གཏོར་སྐྱོན་དེ་ད་ལྟ་ཡ་འཛུགས་སྐྲུན་བྱེད་ག་ལ་ཁོང་ཚོས་གང་ལྟར་ད་ཕའི་རྒྱབ་སྐྱོར་བྱས། ཡང་མིན་ན་ཁོང་ཚོས་གང་ལྟར་ད་མ་རྩ་བཏིང་ཡ་དེ་རིགས་གང་ལྟར་ད་ཕའི་འདོད་པ་ཞེ་པོ་ཞིག་འདུག་དེ་རིགས་གང་ལྟར་ཕའི་སྐད་ཆ་ཅིག་བཤད་རེད་བ། ཨ་ནི་ད་དེ་མཉམ་དེ་ལས་ཡང་གལ་ཆེ་དེ་གང་ལྟར་ད་ད་ལྟ་གི་དུས་ཚོད་ལ་ཨི་ཟི་རལ་དང་དེ་པེ་ལི་སི་ཐན་གཉིས་ཀྱི་གང་ལྟར་རྙོག་དྲ་དེ་སེལ་ཡ་ག་ལ་གང་ལྟར་ད་ཕའི་ཁོང་ཚོ་ངོས་ནས་ཐབས་ཤེས་ཡག་ཤོས་དེ་ཨ་ནི་ད་ལྟ་ང་ཚོ་ཨིན་ཇི་སྐད་ནང་མ་སོང་ན། Two State Solution ལབ་མཁན་ཅིག་ཡོད་པ་ད་ང་ཚོ་ད་རྒྱལ་ཁབ་གཉིས་ཀྱི་ཐོབ་ཐང་སྤྲད་པ་ལབ་མཁན་རེད་བ། འོ་དེའི་སྒང་ལ་ད་ད་ཁ་ཆེ་རྒྱལ་ཁབ་ཚང་མ་ངོས་ནས་ད་རྒྱབ་སྐྱོར་བྱེད་ཀྱི་འདུག་ཟེར་ག་ད་ཕའི་བྷི་ལིན་ཀེན་ག་ད་སྐད་ཆ་འདྲ་བོ་ཅིག་ག་ད་ཅིག་བཤད་ཤག་བ། ཨ་ནི་དེའི་སྐད་ཆ་དེ་ད་དེའི་ག་ས་དྲི་བ་དང་ལན་རྒྱག་ཚར་རེད་རྗེས་ལ་ད་ད་རུང་བྷི་ལིན་ཀེན་ངོས་ནས་ད་ད་རུང་བྷི་ལིན་ཀེན་ལ་ད་དྲི་བ་གལ་ཆེ་ཤོས་ཅིག་ག་རེ་ལབ་ས་ད་ད་དེ་ད་ཁྱེད་རང་གི་ནེ་ཐན་ཡ་ཧུ་ཐུག་ད་ད་དེ་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ཐུག་ཚར་རྗེས་ལ་ཨ་ནི་ད་གྲོས་བསྡུར་ག་རེ་བྱས་ཟེར་བ། ཨ་ནི་ད་དེ་གི་གྲོས་བསྡུར་ནང་ལ་ཨ་ནི་ཁྱེད་རང་གིས་ནས་དེ་རེད་ད་ཕ་ནེ་ཐན་ཡ་ཧུ་ལ་ད་དེ་དེ་ད་ག་རེ་ཟ་རྒྱལ་ཁབ་གཉིས་ཀྱི་དེར་ཐོབ་ཐང་སྤྲད་དེ་སྒང་ལ་དེ་རེད་ད་གྲོས་བསྡུར་དྲི་བ་དེ་དྲིས་ཡོད་མེད་ཟེར་བ། ཡང་མིན་དེ་སྒང་ལ་གྲོས་བསྡུར་བྱས་ཡོད་མེད་ཟེར་དེ་རེད་ག་ད་ཕའི་དྲི་བ་ཞིག་ད་ད་བྷི་ལིན་ཀེན་ལ་ག་ད་ཅིག་དྲིས་ཀྱི་འདུག་བ། འོ་དེ་དྲི་བ་དྲིས་དེ་ལ་ག་ད་བྷི་ལིན་ཀེན་གྱིས་ལན་ག་རེ་བརྒྱབ་ས་ད་དེ་ད་ད་ག་རེ་ཟ་ ད་ལྟ་ཨི་ཟི་རལ་གྱི་སྲིད་བློན་དེ་ད་ནེ་ཐན་ཡ་ཧུ་གི་ངོས་ནས་དེ་ད་རྒྱལ་ཁབ་གཉིས་ཀྱི་ཐོབ་ཐང་དེ་ག་ལ་བསམ་ཚུལ་ག་རེ་འདུག་ཡང་མིན་ན་ཁོ་གི་དེ་ལ་ལྟ་སྟངས་ག་རེ་འདུག་ལབ་མཁན་དེ་ག་ལ་ངས་དཔེ་དེ་ཞེ་པོ་དེ་ད་ག་རེ་ད། དྲི་བ་དྲི་ཐུབ་པའི་དེར་མི་འདུག་རྡོག་རྡོག་ཡིན་ན་རེད། ངས་ཡང་མིན་དེ་ག་ལ་ངས་ཅིག་དཔེ་དེ་ད་ནེ་ཐན་ཡ་ཧུ་ལ་དེ་རེད་དཀར་སོ་ར་ཐུག་གི་མ་རེད་དོ། དེ་རེད་ག་ད་དཔེ་བྷི་ལིན་ཀེན་གྱི་ལན་ཅིག་ག་ད་ཅིག་རྒྱག་འདུག་བ། འོ་དེ་གི་ཤུགས་ལ་ད་རྡོག་རྡོག་བྱས་ན་ག་ད་ཁ་ཆེ་རྒྱལ་ཁབ་ཚང་མ་ག་ད་དད་པ་ཡོད་རྒྱུ་དེ་རེད། ད་ག་ད་རྒྱལ་ཁབ་གཉིས་ཀྱི་ཐོབ་ཐང་དེ་ལ་ནེ་ཐན་ཡ་ཧུ་དད་པ་མེད་པ་དེ་གསལ་པོ་གསལ་རྐྱང་རེད་བ། ཨ་ནི་དེ་ཙམ་མ་ཡིན་ག་ད་ནེ་ཐན་ཡ་ཧུ་ངོས་ནས་ག་ད་དེ་ག་རེ་ཟ། རྒྱལ་ཁབ་གཉིས་ཀྱི་ག་ད་ཐབས་ཤེས་དེ་ནས་ག་ད་ད་ལྟ་ཨི་ཟི་རལ་དང་ག་ད་པེ་ལི་སི་ཐན་གྱི་དཀའ་ངལ་དེ་སེལ་དད་པ་མེད་པ་དེ་ག་ད་ད་གསལ་པོ་གསལ་རྐྱང་ག་ད། དེ་ནས་བསྟན་རོགས་ཀྱི་གང་ལྟར་ཅིག་ཆགས་བསྡད་ཤག་འོ་དེའི་ཤུགས་ལ་ད་རྡོག་རྡོག་བཤད་ན་ག་ད་ཁ་སང་ད་ང་ཚོ་ད་ལྟ་སྤྱི་ཟླ་10པའི་ཚེས་7ནས་ད་ལྟ་ཨི་ཟི་རལ་དང་ཚོ་ད་དེ་པེ་ལི་སི་ཐན་གྱི་རྙོག་དྲ་དེ་གང་ལྟར་ཅིག་འགོ་བཙུགས་རོགས། འོ་དེ་འགོ་བཙུགས་པ་ནས་བཟུང་ཅིག་ད་ལྟ་དེ་ཨི་ཟི་རལ་གྱི་སྲིད་བློན་དེ་ད་ནེ་ཐན་ཡ་ཧུ་ནས་ད་ལྟ་ཨི་ཟི་རལ་དང་པེ་ལི་སི་ཐན་གྱི་རྙོག་དྲ་ད་ལྟ་སྟངས་ཅིག་རོགས། འོ་དེ་ལྟ་སྟངས་དེ་ལ་ད་རུང་ཡང་འགྱུར་བ་འགྲོ་ཡ་མ་རེད་རོགས། ད་དེ་ཁ་སང་ད་དེ་ད་ང་ཚོ་ད་ཁ་སང་ད་ལྟ་རྙོག་དྲ་དེ་ཤུགས་ཆེ་བོ་ཞེ་བོ་ཞིག་འགོ་བཙུགས་སྐབས་སུ་ད་དེ་སྐབས་སུ་ང་ཚོ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཨ་ནི་ད་ང་ཚོ་ཁ་ཆེ་གི་རྒྱལ་ཁབ་དེ་ཚོ་ཨ་ནི་དེ་ཙམ་མ་ཟད་ད་ལྟ་ཨི་ཟི་རལ་ཁོ་རང་ལ་རྒྱབ་སྐྱོར་བྱེད་ད་ང་ཚོ་ཨ་རི་ཁེ་ནས་ད་དེ་ག་ལ་ཤུགས་རྒྱག་རེད། ག་རེ་ཤུགས་རྒྱག་རེད་ཟེར་ན་ད་དཔེ་དེ་མཐའ་མ་དཀའ་ངལ་སེལ་ག་ལ་ད་དེ་རྒྱལ་ཁབ་གཉིས་ཀྱི་ཐོབ་ཐང་དེ་ག་ད་སྤྲད་དགོས་རེད་ཟེར་བ། ཨ་ནི་ད་དེ་ཙམ་མ་ཡིན་པ་ད་དེ་ག་རེ་ཟ་རྒྱལ་ཁབ་གཉིས་ཀྱི་ཐོབ་ཐང་དེ་ཡང་ད་ག་འདྲ་སྤྲད་ཟེར་ད་དེ་ང་ཚོ་ག་རེ་ཟེར་ན་དེ་དཔེ་ད་གྷ་ཟ་དང་ཨ་ནི་ད་ཝེསྟ་བེང་གཉིས་ཆ་ད་པེ་ལི་སི་ད་དེ་ཝེསྟ་བེང་ནང་ལ་ཡོད་རྒྱུ་དེ་རེད། ད་མཉམ་འབྲེལ་རྒྱལ་ཚོགས་ངོས་འཛིན་བྱེད་རྒྱུ་དེ་རེད། ད་པེ་ལི་སི་ཐན་གྱི་གཞུང་ཅིག་རེད་བ། འོ་དེ་གི་འཛིན་སྐྱོང་བྱས་བྱས་ཨ་ནི་དེ་གི་མཉམ་དུ་ད་ཚུར་ཕྱོགས་དེ་ལ་ད་ང་ཚོ་ད་ཨི་ཟི་རལ་ད་ཨི་ཟི་རལ་གྱི་ཁོ་རང་གི་འཛིན་སྐྱོང་བྱས་དེ་འདྲའི་ག་ད་དཔེ་ག་ད་ཐབས་ཤེས་སོགས་ད་ཨ་རི་ཡང་ག་ད་ཅིག་བྱེད་ཀྱི་རེད་བ། འོ་དེའི་སྐབས་སུ་ད་ང་ཚོ་ག་རེ་ཟ་དེ་ཨི་ཟི་རལ་གྱི་ད་ལྟ་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་དེ་རྩ་བ་ཉིད་ནས་ཁས་ལེན་བྱེད་ཀྱི་ཡོད་པ། དེ་བྱས་ན་ག་ད་གྷ་ཟ་ལབ་མཁན་དེ་ད་ལྟ་པེ་ལི་སི་ཐན་གྱི་ག་ད་ད་གཞུང་དེ་ག་ད་འཛིན་སྐྱོང་བྱས་ན་འགྲིག་གི་མ་རེད་ཟེར་ག་ད་དེ་རིང་བསམ་ཚུལ་བཤད་རེད་བ། འོ་དེ་བཤད་ཡོད་ན་ད་གི་ད་ད་ལྟ་དེ་ཟེར་ལ་ག་ད་ད་ཁོ་གི་བསམ་ཚུལ་ཡང་ན་ཁོ་གི་ལྟ་སྟངས་ད་ག་རང་མ་དེ་ནི་ག་ད་ད་འགྱུར་བ་ཅིག་གལ་དགོས་ཅིག་ག་ད་ཅིག་འགྲོ་མི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་རྡོག་རྡོག་བྱས་ན་ག་ད་ད་ལྟ་གི་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་དེ་ཕ་དེ་ཁྲག་ཐག་ཆད་རེད་བ། ཡང་མ་དེ་ཚང་ད་བས་ག་ལོ་ད་བས་དེ་ཞེད་སྣང་ཚ་བོ་རོ་ཞིག་གང་ལྟར་ཅིག་རེད་ཤག་རེད་བ། ད་དེ་ག་རེ་ཟེར་ན་ད་ད་ལྟ་གི་དེ་ལ་གྷ་ཟ་གི་གནད་དོན་དེ་དེ་འདྲ་གི་ཛ་དྲག་པོ་ཨ་ནི་དེ་འདྲ་གི་ཞེད་སྣང་ཚ་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་དེ་ག་རེ་ཟེར་ད་ཨི་ཟི་རལ་ཁོ་རང་ནང་ལ་ཡོད་རྒྱུ་མི་མང་མང་པོ་ཞེ་པོ་ཞིག་ཁོ་ལ་ངོ་རྒོལ་བྱས་དང་ཁོ་བས་དེ་ད་རྐུབ་བཀྱག་ནང་བབས་དགོས་ཟེར་མང་པོ་ཞེ་པོ་ཞིག་གང་ལྟར་ཅིག་ལབ་ཡོད་རེད་བ། ཨ་ནི་ད་དེ་གི་མཉམ་དུ་ད་ཨ་རི་ཡང་ད་ཁོ་བཀའ་བཀྱོན་ཡར་དེ་ན་ད་རུང་ཁོས་ད་དེ་ཁས་ལེན་བྱས་ཡོད་མ་རེད། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་ད་ཁོ་གི་འཆར་གཞི་དེ་ག་རེ་ཟེར་ན་ད། གྷ་ཟ་ནང་ལ་གང་ལྟར་ད་པེ་ལི་སི་ཐན་གྱི་མི་མང་བསྡད་ན་ཡང་འགྲིག་གི་རེད་ཟེར། དེ་ལ་ཁོ་ལ་དཀའ་ངལ་གང་ཡང་མེད་ཟེར་བ། འདི་མཉམ་དུ་ང་ཚོ་ད་ཕའི་ཝེསྟ་བེང་ནང་ལ་གང་ལྟར་པེ་ལི་སི་ཐན་གྱི་མི་མང་བསྡད་ན་ཡང་ཁོ་ལ་འགྲིག་གི་རེད། དེ་ལ་ཁོ་ལ་དཀའ་ངལ་གང་ཡང་མེད་ཟེར་བ། ད་ཡིན་ན་ཡང་གང་ལྟར་ད་དེ་ཚོ་ཚང་མ་སྟངས་འཛིན་དེ་ཨ་ནི་ང་ཚོ་ཨི་ཟི་རལ་གྱིས་བྱེད་ཀྱི་རེད་ད་ལབ་མཁན་ད་དེ་གང་ལྟར་ཁོ་གི་མཐའ་མའི་གི་འཆར་གཞི་ཡང་མིན་ཁོ་གི་དེ་རེད། མཐའ་མའི་གི་གང་ལྟར་ད་ཕའི་ཁ་ལོ་ད་ང་ཚོ་ད་ཐབས་ཇུས་དེ་རེད། ད་དེ་རེད། གང་ལྟར་ད་འགྲེལ་བཤད་ཅིག་གང་ལྟར་རྒྱག་གི་རེད། གང་ལྟར་ཅིག་ཆགས་འདུག་བ། ད་དེ་ཡང་དེ་ཡིན་པའི་གནད་འགག་དེ་ག་རེ་ཟེར་ད་དེ་ང་ཚོ་དེ་ད་གྷ་ཟ་དང་ང་ཚོ་ད་ཕའི་པེ་ལི་སི་ཐན་ནང་ལ་དེ་རེད། ད་ག་ཟ་གྷ་ཟ་དང་ང་ཚོ་ཝེསྟ་བེང་ནང་ལ་དེ་རེད། པེ་ལི་སི་ཐན་གྱི་མི་མང་དེ་དེ་གི་ད་ད་ནེ་ཐན་ཡ་ཧུ་ལ་དཀའ་ངལ་དེ་ག་རེ་ཟེར་ཡ་མ་རེད་ཟེར། ད་དེ་ད་ད་དེ་ད་ཁ་སང་ཐོག་ང་ཚོ་ག་རེ་ཟེར་ད་དེ་ད་ཨི་ཟི་རལ་གྱི་གཞུང་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་སྲིད་བློན་ཁ་ཤས་ཀྱིས་ནི་སྐད་ཆ་ག་རེ་བཤད་སོང་ད་ད་ཕའི་གྷ་ཟ་ནང་ལ་ཡོད་རྒྱུ་དེ་རེད། ད་པེ་ལི་སི་ཐན་གྱི་མི་མང་ཚོ་ས་ཆ་གཞན་མ་ལ་དབོར་ཡ་ཡིན་དེ་ག་ད་ད་ཕའི་གནས་ཚུལ་མང་པོ་ཞེ་པོ་ཞིག་ག་ད་ཅིག་འོ་དེ་རེད་བ། འོ་དེ་གནས་ཚུལ་དེ་ཡང་དེ་གི་འཁྲིས་ནས་ད་ད་མདང་དགོང་ཕན་ད་ད་བྷི་ལིན་ཀེན་གྱིས་ནས་ད་ནེ་ཐན་ཡ་ཧུ་ལ་སྐད་ཆ་དྲིས་ཡོད། སྐད་ཆ་ག་རེ་ཟེར་ན་ད་ཁ་སང་དུ་གང་ལྟར་ཁྱེད་རང་གི་གཞུང་གི་དེ་རེད། ད་སྲིད་བློན་ཁ་ཤས་སྐད་ཆ་དེ་འདྲ་ག་ད་ད་བཀའ་བློན་ཁ་ཤས་སྐད་ཆ་དེ་འདྲ་བཤད་འདུག་ཟེར་བ། འོ་དེ་སྐད་ཆ་དེའི་སྒང་ལ་ཁྱེད་རང་གི་ད་ལྟ་སྟངས་ཡང་མ་དེ་སྐད་ཆ་དེ་དངོས་གནས་ཚུལ་ག་འདྲ་རེད་ཟེར་ག་ད་དྲི་བ་དྲིས་ག་ཚོད་དེའི་སྒང་ལ་ད་དེ་ནེ་ཐན་ཡ་ཧུ་ནས་ལན་ག་རེ་བརྒྱབ་ཟེར་ན། ད་དེ་འདྲ་གི་འཆར་གཞི་ཞིག་ང་ཚོ་ཨི་ཟི་རལ་ལ་རྩ་བ་ཉིད་ནས་མེད། ཨ་ནི་དམིགས་སུ་བཀར་ང་ཚོ་ད་ལྟ་ང་ཚོ་ཨི་ཟི་རལ་གཞུང་གི་དེ་སྲིད་བྱུས་དེ་འདྲ་རྩ་བ་ཉིད་ནས་བཏིང་གི་མེད་ཟེར། རྡོག་རྡོག་བཤད་ན་གང་ལྟར་གྷ་ཟ་ནང་ལ་ཡོད་པེ་ལི་སི་ཐན་མི་མང་སྤེལ་ཡས་སོགས་ལ་ཡང་མིན་ན་ཁོ་ཚོ་རྒྱལ་ཁབ་ཕྱི་མ་བཏང་ང་ཚོ་དེ་འདྲ་གི་འཆར་གཞི་ཞིག་གང་ཡང་མེད་ད་ཟེར་གང་ལྟར་ཕའི་ཁོ་རང་གི་ད་ལན་དེ་འདྲ་ཞིག་བརྒྱབ་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་ད་པེ་ལི་སི་ཐན་གི་ག་ས་ཨི་ཟི་རལ་གི་གཞུང་དེ་ག་རེ་ཟེར་ན་ད་གྷ་ཟ་དང་ཝེསྟ་བེང་གཉིས་ཆ་ལ་པེ་ལི་སི་ཐན་མི་མང་དེ་ནི་འགྲིག་གི་རེད། ཡིན་ན་དེ་འཛིན་སྐྱོང་དེ་ཁོ་རང་ཚོ་ག་ད་བྱེད་ཡ་རོགས་ཅིག་གང་ལྟར་ཅིག་ཆགས་ད་ཕྱིར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ག་རེ་མ་ཟེར་ད་ད་དེ་བཞིན་སྤེལ་ཡ་ད་ང་ཚོ་ད་ད་ལྟ་རང་གི་གནས་སྟངས་ལ་ལྟ་བ་ནས་གང་ལྟར་ད་དེ་པེ་ལི་སི་ཐན་དང་ད་ལྟ་ཨི་ཟི་རལ་གྱི་གཉིས་ཀྱི་དཀའ་ངལ་དེ་ཨ་ནི་དེའི་ནམ་ཡང་གང་ལྟར་ད་རྫོགས་ཡ་མེད་རྒྱུ་གང་ལྟར་ད་དཀའ་ངལ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཕྱིར་བ། ད་དེ་ང་ཚོ་ཕའི་ཁ་ས་དེ་ད་ལྟ་གྷ་ཟ་ནང་ལ་རྒྱུ་ད་ཧ་མ་སི་གི་ནས་གང་ལྟར་ལྟ་སྟངས་ད་ག་རང་རེད། གང་ལྟར་ད་ཨི་ཟི་རལ་མཉམ་དུ་རྩ་བ་ཉིད་བསྡད་ཀྱི་མེད། ཨི་ཟི་རལ་མཉམ་དུ་གང་ལྟར་རྩ་བ་ཉིད་ཁོ་ཚོ་སྐད་ཆ་ཞིག་བཤད་ཀྱི་མེད་ལབ་ཡ་རེད་བ། ཨ་ནི་དེ་ཙང་ལབ་ཀྱི་རེད་བ། ཨ་ནི་དེ་ནང་ད་གི་ད་ལྟ་ཚུར་ཕྱོགས་དེ་ལ་ད་ང་ཚོ་ད་ལྟ་དེ་ཨི་ཟི་རལ་གྱི་གཞུང་ནས་གང་ལྟར་དེ་འདྲ་འདྲ་ལོ་ཡ་ཅིག་གང་ལྟར་ཅིག་ཆགས་ད་ཕྱིར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཁོ་གཉིས་དཀའ་ངལ་དང་ད་དཔེ་དེ་ཞེ་བོ་ཞིག་གང་ལྟར་ད་དཔེ་དེ་དཀའ་ལས་ཁག་པོ་ཞེ་བོ་ཞིག་དང་ང་ཚོ་སྐད་ཆ་དེ་ཁ་ཞེ་བོ་ལྕགས་སྲིན་པོ་རོ་ཞིག་གང་ལྟར་ཅིག་ཆགས་ད་ཕྱིར་འོ། དེ་ཤ་ད་དེ་ནི་ང་ཚོ་ཏིག་ཙམ་ཡང་གནས་ཚུལ་གལ་ཆེ་ཞིག་ང་ཚོ་ག་རེ་འགོ་ཚུགས་འདུག་ད་དེ་ད་ལྟ་ག་ས་དེ་ད་ལྟ་གི་དེ་ཚོ་སྤྱི་བཏང་ད་ང་ཚོ་ད་ད་ལྟ་ཨ་རི་གི་དེ་རེད། ད་དེ་ནེ་ཐན་ཡ་ཧུ་གཞུང་ལ་དེ་རེད་གནོན་ཤུགས་སུ་ར་སྤྲད་ཡང་མ་ཏིག་གང་ལྟར་ཕེ་ད་ག་ད་རེ་སྐུལ་སོགས་ཞིག་བྱས་ད་ཕེ་ད་ ཕེ་ཁར་ས་ད་གྷ་ཟ་ལ་དམག་རྒྱག་སྐབས་སུ་ད་མི་མང་དཀྱུས་མ་ལ་དཀའ་ངལ་མ་ཡོང་བ་བྱེད་དགོས་རེད། ཡང་མིན་མི་མང་དཀྱུས་མ་གི་སྲོག་ལ་ཉེན་ཁ་མ་ཡོང་བ་བྱེད་དགོས་རེད་ཟེར། ད་གང་ལྟར་ཞེ་པོ་ཞིག་གང་ལྟར་དེ་འདྲའི་གནོན་ཤུགས་ཤིག་སྤྲད་ཀྱི་ཡོད་རེད། དེ་ན་དེ་སྤྲད་པ་དེ་སྤྲད་ཀྱི་ན་ཡང་དེ་གི་ཤུགས་དེ་ད་ང་ཚོ་ཁར་ས་ད་ལྟ་གི་དུས་ཚོད་ལ་ད་པེ་ལི་སི་ཐན་ད་ལྟ་ཧ་མ་སི་དང་ད་ཨི་ཟི་རལ་གཉིས་བར་ལ་གང་ལྟར་དམག་མཚམས་བཞག་དེ་ག་ལ་ཨ་རི་གི་རྒྱབ་སྐྱོར་རྩ་བ་ཉིད་ནས་མེད་ཟེར། གང་ལྟར་ད་དཔེ་གསལ་པོ་གསལ་རྐྱང་ཅིག་གང་ལྟར་ཅིག་ལ་ཤོར་བ་འདི་ལ་ཡ་ག་ལ་ད་ཨ་རི་གི་རྒྱུ་མཚན་ག་རེ་སྤྲད་ས་གང་ལྟར་ད་ལྟ་གི་དུས་ཚོད་ལ་གང་ལྟར་དམག་མཚམས་བཞག་ཡ་དེ་གང་ལྟར་ད་སུ་ཅིག་ལ་གང་ལྟར་ད་དེ་གི་ཕན་ཅིག་གས་ཐོགས་ཀྱི་མི་འདུག་ར་བ། ད་ཐོགས་ཀྱི་མི་འདུག་ར་བ། ད་དེ་གི་ཕན་ཅིག་ད་མི་དེ་གང་ལྟར་ཚོགས་པ་ཅིག་ལ་དེ་ཕན་ཐོགས་ཟེར། དེ་སུ་ལ་ཐོགས་ཟེར་ན་ཧ་མ་སི་གཅིག་པུ་ལ་གང་ལྟར་ཕན་ཐོགས་ཟེར་བ། འོ་དེ་འདྲའི་གནད་འགག་ཞིག་ན་ད་དེ་མཚམས་བཞག་ན་ཆོག་མི་འདུག་ཟེར་བ། འདི་ག་ལ་གང་ལྟར་ཨ་རི་གི་རྒྱབ་སྐྱོར་མེད་ཟེར་གང་ལྟར་ཕན་གསལ་པོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་ལ་ཤོར་བ། འོ་དེ་ཚོ་ལ་ལྟ་ཡ་སྐབས་སུ་ད་གང་ལྟར་ག་རེ་ཟེར་དེ་ཨི་ཟི་རལ་གྱི་ནས་དེ་རེད་གྷ་ཟ་ནང་ལ་དེ་རེད་ད་ཧ་མ་སི་ཏག་ཏག་བཟོ་ཡ་གི་ཆེད་དུ་གང་ལྟར་བཙན་འཛུལ་དང་གཏོར་བཤིག་ཟེར་བ། འོ་དེ་ལ་ཨ་རི་གི་ད་རུང་ན་གང་ལྟར་ད་རྒྱབ་སྐྱོར་དེ་གང་ལྟར་ད་ག་ལ་གང་འཚམ་ཚད་མཐོ་རོ་ཅིག་གང་ལྟར་ཅིག་བྱེད་བཞིན་པའི་སྒང་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་འོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་འདི་ག་རེ་ཟེར་ན་འདི་ཨི་ཟི་རལ་དང་ཚོ་ད་འདི་པེ་ལི་སི་ཐན་གྱི་དེ་རེད་ད་རྙོག་དྲ་དང་འབྲེལ་ཡོད་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་བྱས་ད་དེ་ཡིན་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་དེ་ད་ང་ཚོ་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་འདུག་ད་ང་ཚོ་འདི་ད་ལྟའི་ཆར་ཕར་ད་ང་ཚོ་ར་ཤི་ཡ་དང་ང་ཚོ་ཡུཀ་རེན་གྱི་དེ་ག་ད་དམག་གི་གནས་སྟངས་དེ་ག་འདྲ་རོ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་འདུག་འོ། དེ་བྱས་ད་ད་ལྟའི་ཆར་ཕར་ད་ང་ཚོ་ར་ཤི་ཡ་དང་ང་ཚོ་ཡུཀ་རེན་གྱི་དེ་ག་ད་དམག་དང་འབྲེལ་ཡོད་དོན་ད་དེ་ང་ཚོ་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ན་དེ་ང་ཚོ་ད་འགྱུར་བ་གལ་ཆེ་རོ་ཞིག་ག་རེ་སླེབས་འདུག་ད་དེ་གང་ལྟར་ད་ལྟ་གི་དུས་ཚོད་ད་ང་ཚོ་ད་ར་ཤི་ཡ་དང་ཡུཀ་རེན་གཉིས་གང་ལྟར་ཕན་ཚུན་གཉིས་བར་ལ་ཞེ་པོ་ཞིག་གང་ལྟར་གཏོར་སྐྱོན་བཏང་ཕན་ཚུན་གཉིས་ལ་ཞེ་པོ་གང་ལྟར་ད་དཀའ་ངལ་འཕྲད་དེར་གང་ལྟར་ད་པའི་དུས་ཚོད་རོ་ཞིག་གང་ལྟར་ཅིག་ཆགས་བསྡད་རེད་བ། འོ་དེ་འདྲའི་དུས་ཚོད་ཅིག་སྐབས་སུ་ད་ད་མདང་དགོང་ད་ང་ཚོ་ཕྱི་ཟླ་དང་པོ་ཟླ་ཚེས་9་གི་ཉིན་དེ་ལ་ད་ལྟ་ར་ཤི་ཡའི་དེ་རེད་ད་ང་ཚོ་གཞུང་གི་མགྲིན་ཚབ་པ་ད་ལྟ་ཌེ་མི་ཊི་རི་པེ་སི་ཀོབ་གིས་ནས་སྐད་ཆ་གལ་ཆེ་བོ་ཞིག་ག་རེ་ལབ་ཟེར་ད་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་ནི་ར་ཤི་ཡའི་ངོས་ནས་གང་ལྟར་ད་བོད་དེ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་རེད་བ། ཡང་མ་གང་ལྟར་ར་ཤི་ཡའི་ངོས་ནས་ད་བོད་གང་ལྟར་གྲ་སྒྲིག་ཚང་མ་བྱས་བཞག་ད་ད་ཡུཀ་རེན་གྱིས་ནས་དེ་རེད་ད་ར་ཤི་ཡའི་ས་ཁུལ་དེ་ད་བེལ་གོ་རོད་ནང་ལ་གང་ལྟར་གཏོར་སྐྱོན་བཏང་མ་ཐུབ་པ་ཞིག་གང་ལྟར་བཟོ་གི་ཡིན་ཟེར་གང་ལྟར་བོད་གང་ལྟར་ད་ཁོང་ཚོ་གསལ་བསྒྲགས་བཟོ་རོགས་གང་ལྟར་ཅིག་བྱས་ཤག་རེད་བ། འོ་དེ་ཚོ་ཤུགས་ལ་དོགས་ཤག་གང་ལྟར་ད་ད་ལྟའི་ཆར་བོད་ར་ཤི་ཡའི་ས་ཁུལ་དེ་ད་བེལ་གོ་རོད་ནང་ལ་དེ་ད་ཁོང་ཚོ་ཡི་མཚོན་ཆ་བཀག་ཉར་གྱི་དེར་མ་ལག་དེ་ཚོ་ད་མང་རུ་བཏང་ཡ་ཟེར་བ། ཡང་མིན་ན་གང་ལྟར་ཕའི་ནང་ལ་ད་དེ་ཁ་ལོ་ད་གཏོར་སྐྱོན་བྱུང་ཡོད་ཚོ་དེ་ལམ་སང་བཀག་ཐུབ་ཡ་དེ་གང་ལྟར་ད་བོད་ཐབས་ཤེས་ཞེ་པོ་ཅིག་བྱེད་ཀྱི་ཡོད་དེ་གང་ལྟར་ད་གནས་སྟངས་ཅིག་གང་ལྟར་ཅིག་ཆགས་ཏེ་ཤག་རེད་བ། དེ་དོགས་ཅན་གང་ལྟར་འདི་གང་ལྟར་བེལ་གོ་རོད་དེ་ག་རེ་བྱས་ནས་གལ་ཆེ་ཤོས་ད་དེ་ད་ང་ཚོ་ད་ར་ཤི་ཡ་ནས་ཚུར་ད་ཡུཀ་རེན་གྱི་ས་ཁུལ་དེ་ད་ང་ཚོ་ཧར་ཀིབ་འདྲ་བོ་དང་ཁེར་སོང་ད་དང་ད་རྒྱལ་ས་ཁུལ་དུ་གཏོར་སྐྱོན་བཏང་སྐབས་སུ་ད་ཡུཀ་རེན་གྱི་ལམ་སང་ཁས་ལེན་དང་པོ་དེ་དེ་ལ་ལོག་ཡ་འདྲ་བོ་ཆགས་ཏེ་ཤག་ད་འདི་ར་ཤི་ཡའི་ས་ཁུལ་ད་བེལ་གོ་རོད་ལ་ཉེ་བ་ད་བེལ་གོ་རོད་ལ་ཉེ་དེ་ས་ཡུཀ་རེན་ད་ཁོ་ཉེ་བོ་ཆགས་རེད་བ། འོ་དེ་འདྲའི་གནས་སྟངས་ཤིག་དེ་ལམ་སང་ཁས་ལེན་ལོག་ཡ་མ་དེ་ལ་དེ་གང་ལྟར་སྐད་ངན་སྤྲད་རོགས་གང་ལྟར་ཆགས་རེད་བ། འོ་དེ་འདྲའི་གནད་འགག་ཅིག་ནི་ཨ་ནི་ཁོ་ཚོ་དེ་འདྲ་གང་ལྟར་ད་གྲ་སྒྲིག་ཞེ་པོ་ཅིག་བྱས་ཡ་མ་དེ་གང་ལྟར་བས་འཆར་གཞི་ཞིག་གང་ལྟར་བཏིང་དང་བཏིང་བཞིན་པའི་སྒང་འདྲ་བོ་ཅིག་རེད་ཤག་འོ། ད་དེ་མཉམ་དུ་ད་ད་ལྟའི་ཆར་ཕར་ད་ང་ཚོ་དམག་ས་དང་འབྲེལ་དུ་ད་ང་ཚོ་དེ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་འགོ་ཚུགས་འདུག་ད་ང་ཚོ་དེ་ད་མདང་དགོང་ར་ད་ང་ཚོ་ཕྱི་ཟླ་དང་པོའི་ཚེས་9་གི་ཉིན་དེ་ལ་ད་ར་ཤི་ཡའི་ད་བདེ་སྲུང་བཀའ་བློན་ད་སར་གེ་ཤོའི་གུ་ནས་ག་ད་སྐད་ཆ་གལ་ཆེ་བོ་ཞིག་ག་རེ་ལབ་འདུག་ད་དེ་གང་ད་ད་ལྟའི་ཆར་ཕར་ད་ང་ཚོ་དམག་སའི་ནང་ལ་ཏིག་ཙམ་ད་ར་ཤི་ཡའི་དམག་མི་ལ་གང་ད་རྒྱལ་ཁ་སོགས་ཐོབ་ཀྱི་ཟེར་བ། ཡང་མ་ཏིག་ཙམ་གང་ད་ཕའི་ནང་ལ་ད་ཏིག་ཁ་ལོ་ང་ཚོ་གོ་སྐབས་ཏིག་ཙམ་གང་ད་ར་ཤི་ཡའི་དམག་མི་ལ་གང་ད་མང་ང་འདྲ་བོ་ཞིག་ཡ་རེད་དོ། དེ་རིང་གང་ད་བས་ཁོང་ཚོ་ད། གསལ་བསྒྲགས་ཅིག་གང་ལྟར་ཅིག་བྱེད་འདུག་བ། འདི་བྱས་པ་ཙམ་མ་ཟད་གང་ལྟར་ད་ལྟ་གི་དུས་ཚོད་ན་ཡུཀ་རེན་གྱི་ནས་ཚུར་ད་ལྟ་ར་ཤི་ཡའི་དམག་མི་ལ་ཤུགས་ཆེ་བོ་ཞེ་བོ་ཅིག་འཛིང་ཡས་ཡང་མ་ན་ཚུར་རྦད་དེ་ཞེ་བོ་ཅིག་གང་ལྟར་ད་བཀར་རེད་དེ་གང་ལྟར་ད་མཐའ་མའི་གྱོང་དེ་ཨ་ནི་ཡུཀ་རེན་ཁོ་རང་ལ་རག་གི་རེད་ད་དོ་དེ་གང་ལྟར་བས་ཅིག་བཤད་རེད་བ། འདི་བཤད་པ་ཙམ་མ་ཟད་ད་ད་ལྟ་དུས་ཚོད་ལ་རྦད་དེ་ཡུཀ་རེན་གྱི་ནས་ཚུར་ར་ཤི་ཡ་ལ་འཛིང་ཡས་དང་ར་ཤི་ཡ་ལ་ག་རེ་བྱེད་རྒྱུ་ཚང་མ་གང་ལྟར། མཐའ་མ་གི་ཁེ་བཟང་དེ་གང་ལྟར་ཨ་རི་ལ་རག་གི་རེད་ཟེར་བ། འོ་དེ་མ་གཏོགས་གང་ལྟར་ཡུཀ་རེན་ལ་གལ་དགོས་དེ་འདྲ་གི་ཁེ་བཟང་རག་ཡང་ན་ཡུཀ་རེན་ལ་གང་ལྟར་ད་དེ་འདྲ་གང་ལྟར་ཕལ་ཅིག་དམིགས་བསལ་དེར་གལ་རག་ཡ་མ་རེད་ཟེར་གང་ལྟར་དེ་འདྲ་གལ་ཆེ་ཅིག་གང་ལྟར་སར་གེ་ཤོའི་གུ་བཤད་རེད་བ། འདི་བཤད་པ་ཙམ་མ་ཟད་དེ་མཉམ་དུ་ད་སར་གེ་ཤོའི་གུ་ནས་སྐད་ཆ་གལ་ཆེ་ག་བཤད་དེ་ད་གང་ལྟར་ད་ད་ལས་ད་ད་ཕལ་ཆེར་ད་ང་ཚོ་ཕར་རྒོལ་རེད་བ། འོ་དེ་ཚོ་གང་ལྟར་འགོ་བཙུགས་ཀྱི་གང་ལྟར་ད་ཡུཀ་རེན་གྱི་དམག་མི་ཕལ་ཆེར་25000དེ་ད་གང་ལྟར་ད་རྦད་དེ་ཤི་རེད་ལབ་ནི་དེ་འདྲ་གང་ལྟར་ད་བས་གསལ་བསྒྲགས་སོགས་ཅིག་ད་ད་ར་ཤི་ཡའི་ངོས་ནས་བྱས་རོགས་ཅིག་ཆགས་ད་ཤར་འོ། དེ་བྱས་ན་དེ་ནི་ད་ང་ཚོ་མཐའ་མ་དེ་ལ་ད་ང་ཚོ་གལ་ཆེ་བོ་ཞིག་ག་རེ་འགོ་ཚུགས་འདུག་ད་འདི་གང་ལྟར་ད་ལྟ་གི་དུས་ཚོད་ད་ང་ཚོ་གནས་ཚུལ་དབྱེ་ཞིབ་པ་ཨ་ནི་དམག་གི་ལ་ཉམས་ཞིབ་བྱེད་མཁན་ཡང་མ་གང་ལྟར་ད་མི་མང་པོ་ཞེ་བོ་ཞིག་གང་ལྟར་ཁོང་ཚོ་གི་ཚོད་དཔག་ཡང་མ་ཁོང་ཚོ་གི་ད་བསམ་ཚུལ་གལ་ཆེ་བོ་ཞིག་ག་རེ་ལས་ས་ད་འདི་གང་ལྟར་ད་ལྟ་2024་གི་ནང་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ཏིག་ཙམ་ད་རྦད་དེ་དབང་ཆ་ཤུགས་ཆེ་རུ་འགྲོ་གི་ཡོད་པ་ཟེར་བ། ཡང་མ་ཁོ་ལ་ཏིག་ཙམ་ད་གོ་སྐབས་དེ་མང་ང་འདུག་ལབ་ཟེར་བ། ན་དེ་ཡང་འདུག་ཕྱིན་ད་ལྟ་2023་དང་ད་ལྟ་24་འདུག་བ་ན་24་ལ་ད་ལྟ་24་ནང་ལ་གང་ལྟར་པུ་ཏིན་ལ་རྦད་དེ་དེ་གང་ལྟར་ད་ཁོ་ལ་ཁ་ལོ་ད་གོ་སྐབས་དེ་མང་ང་གང་ལྟར་རག་ས་རེད་བ། འོ་དེ་དུས་ཀྱི་ཤུགས་ལ་འདུག་ཕྱིན་གང་ལྟར་ད་ད་ལྟ་གི་དུས་ཚོད་ལ་ད་ལྟ་ར་ཤི་ཡ་དང་ད་ཡུཀ་རེན་གཉིས་ཀྱི་དམག་ཅིག་རྒྱག་གི་ཡིན་ནའང་རེད། ད་ད་ར་ཤི་ཡ་དང་ད་ད་དེ་ནུབ་ཕྱོགས་རྒྱལ་ཁབ་གཉིས་བར་ལ་ད་དམག་གི་སོར་གང་ལྟར་ཕལ་ཆེར་རྒྱག་གི་རེད་བ། འོ་དེ་རྒྱ་གར་ལ་གང་ལྟར་འདུག་ཕྱིན་ད་2024་ནང་ལ་ པུ་ཏིན་ལ་གང་ལྟར་ཁེ་བཟང་མང་ང་ཡོད། ཡང་མིན་ཁོ་ལ་གང་ལྟར་གོ་སྐབས་དང་100%མང་ང་ཅིག་གང་ལྟར་འདུག་ཟེར་བ། འོ་དེ་འདྲ་གི་གནས་སྟངས་ཅིག་ད་གང་ལྟར་2024གི་ནང་ལ་ད་ནེ་ཊོ་ཡིན་ན་རེད། ནུབ་ཕྱོགས་རྒྱལ་ཁབ་ཡང་མ་གང་ལྟར་ཡུཀ་རེན་ཚང་མ་གང་ལྟར་གྲ་སྒྲིག་ཞེ་པོ་བྱེད་དགོས་འདུག་ལབ་ནས་དེ་རིང་གང་ལྟར་ཕའི་བསམ་ཚུལ་ཤུགས་ཆེ་བོ་ཞེ་པོ་ཅིག་གང་ལྟར་ལས་རོགས་ཅིག་གང་ལྟར་ཅིག་ཆ་བཞག་རེད་བ། ད་དེ་ཡང་ད་ང་ཚོ་ག་རེ་ཟེར་དེ་ད་ལྟ་2024གི་ནང་ལ་ད་ལྟ་པུ་ཏིན་ཏིག་གང་ལྟར་ཁོ་ལ་ཏིག་ཁེ་བཟང་མང་ང་ཡོད་བཟོ་ར། ཡང་ཏིག་ཁོ་གང་ལྟར་ཏིག་དབང་ཆ་ཤུགས་ཆེ་ག་འདྲ་འགྲོ་ད་དེ་ད་ལྟ་ན་ནིང་ད་ལྟ་2022དུ་སྐབས་སུ་གང་ལྟར་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ལ་གང་ལྟར་ད་ར་ཤི་ཡ་ལ་ཕམ་ཁ་ཞེ་པོ་རག་ཡང་མིན་ར་ཤི་ཡ་ལ་དཀའ་ངལ་ཞེ་པོ་ཞིག་གང་ལྟར་ཅིག་འཕྲད་རེད་བ། འོ་དེ་འདྲ་དཀྱིལ་མ་གང་ལྟར་ད་ལྟ་2023ནང་ལ་པུ་ཏིན་ལ་ཏིག་དཀའ་ངལ་མང་པོ་འཕྲད། ཡང་མིན་པུ་ཏིན་ཏིག་གང་ལྟར་ད་ལྕགས་སྲིན་པོ་ར་ཞེ་པོ་ཞིག་གང་ལྟར་ཅིག་ཟེར་བ། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་དེ་2023ནང་ལ་དེ་རེད་ད་ར་ཤི་ཡ་དེ་རེད་དམག་མི་ཚོགས་པ་ཞིག་ན་ཚོ་ཝེག་ནེར་གྱི་ངོས་ནས་དེ་རེད་ད་ར་ཤི་ཡའི་གཞུང་ལ་དཔེ་དེ་གྱེན་ལོག་སོགས་ད་དཀའ་ངལ་མང་པོ་ཞིག་གང་ལྟར་ཅིག་འཕྲད་རེད་བ། འོ་དེ་རེད་ན་ད་ཅི་ལ་གང་ལྟར་ད་དཔེ་པུ་ཏིན་གྱི་དབང་ཆ་ལ་ད་དོ་ཕོག་ཞེ་པོ་ཐེབས་པ་ཡིན་མ་གང་ལྟར་པུ་ཏིན་ལ་གང་ལྟར་ད་རྙོག་དྲ་མང་པོ་ཞེ་པོ་ཞིག་གང་ལྟར་ཅིག་བྱུང་རེད་བ། ཨ་ནི་དེ་བྱུང་བ་ཙམ་ད་དེའི་སྐབས་ད་ང་ཚོ་གནས་ཚུལ་དབྱེ་ཞིབ་པ་དེ་རེད་ད་ང་ཚོ་ཆབ་སྲིད་ལ་དཔྱད་པ་བྱེད་མཁན་མང་པོ་ཞིག་ཚོད་དཔག་ག་རེ་བྱས་ས་ད་གང་ལྟར་པུ་ཏིན་གྱི་དབང་ཆ་དེ་ཞེ་པོ་ཞིག་དཔེ་དེ་ད་ཁ་ལོ་ད་དཔེ་དེ་ཚད་དམའ་བོ་ཞིག་སྒང་ལ་ཡོད་པའི་བཟོ་རེད་བ། ཡང་མ་གང་ལྟར་ད་པུ་ཏིན་དེ་དཔེ་དེ་དཀའ་ངལ་ཞེ་པོ་ཞིག་ལ་ཡོད་དེ་རེད་གང་ལྟར་ད་དཔེ་ཚོད་དཔག་ཞེ་པོ་ཞིག་གང་ལྟར་ཅིག་ང་བྱས་རེད་བ། འོ་ད་དེ་ཚོད་དཔག་བྱས་པ་ནང་ལྟར་གྱི་དེ་འདྲ་རང་གས་བྱུང་མ་སོང་བ། ཨ་ནི་དེ་ལས་ལྡོག་སྟེ་དཔེ་དེ་ད་པུ་ཏིན་ཡང་པུ་ཏིན་དབང་ཆ་དེ་ལས་དཔེ་དེ་ཞེད་སྣང་ཚ་རུ་འགྲོ་གི་ཡོད་རེད་བ། ད་དེ་ཡང་དཔེ་ང་ཚོ་ག་རེ་ཟེར་དེ་ད་ར་ཤི་ཡ་དེ་རེད་ད་དམག་མི་ཚོགས་པ་ཞིག་ན་ཚོ་ང་ཚོ་ཝེག་ནེར་གྱི་འགོ་ཁྲིད་ད་ལྟ་པུར་ཀོ་ཤོ་ཡང་དཔེ་དེ་མི་ཚང་མ་གི་མཐོང་ཡ་གོ་ཡ་རྒྱུ་ག་ད་མིག་མདུན་ད་ག་རང་ད་པུ་ཏིན་གྱི་ག་ད་བསད་རེད་བ། འོ་དེ་འདྲའི་ག་ད་ད་དཔེ་ཁོ་གི་བྱེད་སྟངས་དང་ཁོ་གི་ག་ད་ད་དཔེ་དབང་ཆ་དེ་རེད་དཔེ་དེ་ད་སྤེལ་སྟངས་དེ་ལ་སུ་གང་ཞིག་ཁོ་ལ་ད་རྒོལ་ལན་སྤྲད་ཐུབ་པའི་ཚོར་ཡང་མ་ཁོ་ལ་ངོ་རྒོལ་བྱེད་ཐུབ་ནས་ག་ད་ཅིག་མི་འདུག་རེད་བ། འོ་དེ་འདྲའི་དཀྱིལ་མ་ཅན་ད་མཐའ་མ་ད་ཁོ་ཡི་དཔེ་དེ་2024ནང་ལ་ཁོ་ར་ཤི་ཡའི་སྲིད་འཛིན་ཡང་ལངས་ཀྱིན་ཟེར་དཔེ་དེ་འདྲའི་ཁྱབ་བསྒྲགས་ཡང་ག་ད་ཅིག་བྱས་སོང་བ། འོ་དེ་ད་ཤུགས་ལ་དོ་བྱས་ན་ད་2023ནང་ལ་སྤྱིར་བཏང་པུ་ཏིན་ལ་དཀའ་ངལ་དང་ཁོ་ལ་འདྲ་མ་འདྲ་མང་པོ་བྱུང་རེད། དེ་ཡང་དེ་བྱུང་བ་ན་ད་ཁོ་དབང་ཆ་སྐྱོ་རུ་འགྲོ་བས་ཁོ་རྐུབ་བཀྱག་ཤོར་ཡ་དེ་གས་ཁུ་ཅིག་ཆགས་མ་སོང་བ། འོ་དེ་རིང་གནས་སྟངས་འཕྲད་ནས་ད་2024ནང་ལ་པུ་ཏིན་དེ་རྦད་དེ་ཞེད་སྣང་ཚ་རུ་འགྲོ་བ། རྦད་དེ་ཁོ་དབང་ཆ་ཤུགས་ཆེ་འགྲོ་བ། ཡང་མ་རྦད་དེ་ཁོ་ལ་གོ་སྐབས་མང་ང་ཡར་སོང་བ། འོ་དེ་རིང་འཕྲད་ནས་ད་ཁོ་ཡི་གང་ལྟར་ཡུཀ་རེན་ལ་དཀའ་ངལ་འཕྲད། ཨ་ནི་ཡུཀ་རེན་ལ་གང་ལྟར་ད་རྙོག་དྲ་བཤད་དེ་གང་ལྟར་ད་མང་རུ་འགྲོ་གི་རེད་ཟེར་བ། འོ་དེ་ལ་གཞིགས་བྱས་ཨ་ནི་ད་ལྟ་ནུབ་ཕྱོགས་རྒྱལ་ཁབ་དང་ད་ལྟ་ནེ་ཊོ་ནས་གྲ་སྒྲིག་བྱེད་དགོས་འདུག་ལབ་ནས་ད་ལྟ་ད་བསམ་ཚུལ་ཞེ་པོ་ཞིག་ད་ལས་རོགས་ཅིག་ཆགས་ཕྱིར་བ། ད་ཡིན་ན་འདི་ལས་བ་ནང་ད་གི་ད་དེ་འདྲ་ཅིག་བྱེད་ཐུབ་ཀྱི་མེད། ད་ང་ཚོ་རྗེས་ལ་ད་ཡ་རོགས་ཅིག་ཆགས་ད་ཕྱིར་འོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ར་ཤི་ཡ་དང་ད་ང་ཚོ་ཡུཀ་རེན་གྱི་དེ་ག་ད་དམག་དང་འབྲེལ་བའི་ཐོག་ད་ཕལ་ཆེར་དེ་རིང་དེ་འདྲ་རོགས་ཅིག་ཆགས་བསྡད་འདུག་འོ། དེ་བཞིན་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་གནད་དོན་གསུམ་པ་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་འདུག་ད་ང་ཚོ་དེ་ད་ཡོང་བཞིན་པའི་དེ་རེད། ད་ང་ཚོ་ཐའེ་ཝན་གྱི་དེ་རེད། ད་སྲིད་འཛིན་གྱི་དེ་རེད། འོས་བསྡུ་སྐོར་ལ་གང་ལྟར་ཅིག་ཆགས་བསྡད་ཕྱིར་འོ། ཨ་ནི་ད་དེ་མཉམ་དུ་ད་ང་ཚོ་ད་ལོ་ད་ང་ཚོ་2024དེ་རེད། ད་ཐའེ་ཝན་གྱི་སྲིད་འཛིན་གྱི་འོས་བསྡུ་ད་ང་ཚོ་སྔོན་མ་དང་མ་འདྲ་བ་དེ་དུས་གལ་ཆེ་ག་རེ་ཆགས་ཟེར་ད་གང་ལྟར་ད་ལྟ་གི་དུས་ཚོད་ལ་འཛམ་གླིང་ཁྱོན་ཡོངས་ཁོ་རང་གི་ད་དེ་རིང་ང་ཚོ་ཆབ་སྲིད་ཀྱི་འཕོ་འགྱུར་ཨ་ནི་ད་ང་ཚོ་ཁ་ལོ་ད་བདེ་འཇགས་ཀྱི་གང་ལྟར་ད་གནས་སྟངས་ཅིག་རེད་བ། འོ་དེ་ཞེ་པོ་གང་ལྟར་ད་ཛ་དྲག་པོ་ཅིག་སྒང་ལ་གནས་ཏེ་དོ་དོ་བཤད་ན་གང་ལྟར་ད་དང་པོ་ལ་ད་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ད་རུང་ཡང་མཇུག་སྒྲིལ་ཡ་མ་རེད་བ། ཨ་ནི་ད་དེ་མཇུག་མ་སྒྲིལ་སྔོན་ལ་ད་ཨི་ཟི་རལ་དང་ཚོ་ཁ་ས་དེ་པེ་ལི་སི་ཐན་གྱི་རྙོག་དྲ་དེ་འགོ་ཚུགས་རེད་བ། ཨ་ནི་དེ་འགོ་བཙུགས་པ་ད་དེ་ད་ལྟའི་ཆར་ད་དེ་ཞེད་སྣང་ཚ་རུ་འགྲོ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་དེ་རེད་བ། འོ་དེ་འདྲ་གི་དཀྱིལ་མ་ཅིག་ད་ང་ཚོ་ཁ་ས་དེ་ད་ཤར་ཨེ་ཤི་ཡའི་ནང་ལ་ད་བྱང་ཀོ་རི་ཡ་དང་ད་ལྷོ་ཀོ་རི་ཡའི་རྙོག་དྲ་དེ་ཤུགས་ཆེ་རུ་འགྲོ་ཡ། ཡང་མ་ག་ད་བྱང་ཀོ་རི་ཡའི་ངོས་ནས་ག་ད་འདི་ཁ་ས་མཚོན་ཆ་བཟོས་འདུག་ད་ཉི་མ་ཉི་མ་ལ་ག་ད་རྦད་དེ་མང་རུ་མང་རུ་རེད་བ། ཨ་ནི་མང་རུ་ཟེར་མ་དེ་མཚོན་ཆ་ཚོ་ཉི་མ་ཉི་མ་ལ་ག་ད་ཞེད་སྣང་ཚ་རུ་ཚ་རུ་འགྲོ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་དེ་རེད་བ། ཨ་ནི་དེ་རིང་མཉམ་ད་ད་ལྟ་དུས་ཚོད་ལ་བྱང་ཀོ་རི་ཡ་དང་ད་ང་ཚོ་ར་ཤི་ཡ་གཉིས་བར་གྱི་ད་ང་ཚོ་འབྲེལ་བ་དང་ཞེ་པོ་ཅིག་རྦད་དེ་དམ་རུ་འགྲོ་ཡ་རེད་བ། ཨ་ནི་ད་འབྲེལ་བ་དང་རྦད་དེ་ད་ང་ཚོ་དཔལ་འབྱོར་གྱི་འབྲེལ་བ་ཙམ་མ་ཡིན་པ་ད་རྦད་དེ་མཚོན་ཆ་སྒང་ནས་ཕར་ཚུར་ད་མཉམ་རུབ་ཀྱི་ལས་ཀ་བྱས། ཡང་མ་རེད་དོ་ཆེན་ད་ང་ཚོ་སྐད་ཆ་ཐད་ཀར་ཤོད་ན་དཔུང་སྒྲིག་གི་གང་ལྟར་ད་ཕའི་ཆབ་སྲིད་ཀྱི་འགྲོ་སྟངས་དེ་ཞེ་པོ་ཅིག་གང་ལྟར་ད་ལས་ཀྱི་གང་ལྟར་ཅིག་ཆགས་བསྡད་རེད་བ། ཨ་ནི་ད་དེ་གི་མཉམ་དུ་དེ་ལས་གལ་ཆེ་དེ་ད་ད་ལྟའི་ཆར་ད་རྒྱ་ནག་གི་ངོས་ནས་ད་ལྷོ་རྒྱ་ནག་རྒྱ་མཚོ་ནང་རྙོག་དྲ་བཤད། ཨ་ནི་དམིགས་སུ་བཀར་བྱས་ད་ང་ཚོ་དེ་ཨ་རི་གི་དེ་རེད་མཐུན་ཕྱོགས་རྒྱལ་ཁབ་དེ་ད་ཧྥི་ལི་པིན་ལ་ད་བརྙས་བཅོས་བཏང་། ཨ་ནི་ཧྥི་ལི་པིན་ལ་གང་ལྟར་ད་ཕའི་ཉེས་རྩ་ག་དེ་གང་ལྟར་ད་ཉི་མ་ཉི་མ་ལ་གང་ལྟར་ད་ཞེད་སྣང་ཚ་རུ་ཚ་རུ་གང་ལྟར་ཅིག་འགྲོ་བསྡད་རེད་བ། འོ་དེ་འདྲའི་གང་ལྟར་ད་གནས་སྟངས་མང་པོ་ཞེ་པོ་ཅིག་གི་ཁྲོད་ནས་ད་གང་ལྟར་ད་ལོ་2024དེ་རེད་ཐའེ་ཝན་གྱི་དེ་རེད་སྲིད་འཛིན་འོས་བསྡུ་དེ་ཞེ་པོ་ཅིག་གང་ལྟར་གལ་ཆེ་བོ་ཆགས་ཡོད་རེད་བ། ཨ་ནི་ད་དེ་ཡང་གལ་ཆེ་བོ་ད་སྐད་ཆ་ཐད་ཀར་བཤད་པ་ན་ཨ་རི་དང་རྒྱ་ནག་གཉིས་བར་ལ་གལ་ཆེ་བོ་ཆགས་བསྡད་རེད་བ། ད་དུང་བཤད་ན་ཁོ་གཉིས་གང་ལྟར་ད་དྲག་དམག་ཆགས་བསྡད། ད་དུང་བཤད་ན་ད་དེ་ད་ཁོ་གཉིས་ཐའེ་ཝན་ནང་ལ་དམག་ད་རྒྱག་གི་ཡོད་མ་རེད་ན། ད་ཐའེ་ཝན་ནང་ལ་གང་ལྟར་དམག་ད་རྒྱག་གི་ཡོད་མ་རེད་ན། ད་ཐའེ་ཝན་ནང་ལ་ད་འོས་བསྡུ་གི་དེ་རེད་ཅིག་འགྲོ་བསྡད་རེད་བ། འོ་ད་འོས་བསྡུ་དེ་ནང་ལ་སུ་ལ་རྒྱལ་ཁ་ཐོབ་དང་སུ་ཤོར་དེ་གི་ད་གང་ལྟར་ཨ་རི་དང་རྒྱ་ནག་གཉིས་བར་གྱི་དྲག་དམག་དང་ད་ཐག་གཅོད་རྒྱུ་རོ་ཅིག་གང་ལྟར་ཅིག་ཆགས་བསྡད་རེད་བ། ད་ད་དུང་བཤད་ན་གང་ལྟར་ཕའི་ད་ཐའེ་ཝན་གྱི་ནང་ལ་འོས་བསྡུ་དེ་རེད་དམངས་གཙོ་ཚོགས་པ་ལ་མུ་མཐུད་ད་དེ་ཁ་སང་ཚོ་དེ་འོས་བསྡུ་དེ་ཐོབ། དམངས་གཙོ་ཚོགས་པ་གི་ད་མི་ཅིག་སྲིད་འཛིན་ཆགས་པ་ན། ད་རྒྱ་ནག་གིས་ན་དེ་རེད་ཐའེ་ཝན་ལ་ཞེ་པོ་བས་དེ་སྙད་བཙགས་ཅིག་ག་ད་ད་ཐའེ་ཝན་དེ་བས་དེ་ང་ཚོ་རྒྱ་ནག་གི་ཆ་ཤས་ཡིན་ད་ཟེར་རེད་བ། ཡང་མིན་ན་ག་ད་ད་ཐའེ་ཝན་དེ་ད་རྒྱ་ནག་འོག་ལ་ཚུར་བས་དེ་ཞི་བའི་ཐོག་ནས་ཚུར་ལེན་གི་ལབ་མཁན་གྱི་རེ་བ་དེ་ད་བརླག་ཚར་ད། ག་རེ་ཟེར་ན་ད་དམངས་གཙོ་ཚོགས་པ་ནང་ལ་ཡོད་རྒྱུ་ད་ང་ཚོ་ད་ཁ་ལོ་ད་མི་མང་ཆེ་བ་ག་ད་ལྟ་སྟངས་དེ་ག་རེ་ཟེར་ན་ཁོ་ཚོ་ཐའེ་ཝན་ནི་མེད་དོ། ཅ་རྒྱ་མི་ཡིན་ལབ་ཀྱི་མ་རེད་བ། འོ་དེ་རིང་གནད་འགག་ཅིག་ག་ད་ཁོང་ཚོ་མང་ཆེ་ག་ད་རང་བཙན་སྒང་ལ་ཤུགས་རྒྱག་མཁན་དེ་འདྲའི་ག་ད་ཆགས་འདུག་བ། འོ་དེ་རིང་གནད་འགག་ཅིག་ལ་རྒྱ་ནག་གིས་ད་ག་ད་ཐའེ་ཝན་རྒྱ་མི་འོག་ལ་ཞི་བའི་ཐོག་བཅུག་པ་དེ་མེད་པ་ཆགས་བ། ཨ་ནི་དེ་གི་འཕྲིན་ནི་ད་ཐའེ་ཝན་དང་ཨ་རི་གཉིས་ཀྱི་འབྲེལ་བ་དེ་ཞེ་པོ་ཅིག་ག་ད་ཡག་པོ་འདྲ་བོ་ཅིག་ག་ད་ཤར་བ། འོ་དེ་གི་ཤུགས་ལ་ག་ད་ཨ་རི་ལ་ག་ད་གོ་སྐབས་དང་ཨ་རི་ལ་ཁེ་བཟང་དེ་ག་ད་རག་རྒྱུ་ར་ཆགས་དེ་རེད་བ། ཨ་ནི་དེ་གི་ནང་ད་དམངས་གཙོ་ཚོགས་པ་མ་གཏོགས་ཕར་ཕྱོགས་དེ་ལ་གོ་མིན་ཏང་ཐུག་པ་ཡིན་ན་ཨ་ནི་དེ་གི་ཤུགས་ལ་ཡང་ཏིག་ཙམ་ཕར་རྒྱ་མི་ལ་ཉེ་བོ་རོ་ཆགས་རེད་བ། ད་ཉེ་བོ་ལ་ཡི་སྐབས་སུ་དཔེ་ད་དཔེ་དེ་ཞེ་པོ་ཡང་དཔུང་སྒྲིག་ཡ་སོང་ད་དམག་གཏོང་ནས་དཔེ་དེ་ཞེ་པོ་ད་མགོ་སྒུར་རེད་ད་གལ་བྱེད་ཀྱི་ཡ་མ་རེད་ན་ད་ང་ཚོ་ཆབ་སྲིད་སྒང་ནས་འབྲེལ་ལམ་བཞག་ཡང་མིན་ང་ཚོ་དཔལ་འབྱོར་སྒང་ནས་ཕར་ཚུར་ད་འབྲེལ་བ་བྱེད་རེད་བ། འོ་དེ་ཏིག་ཙམ་ཡང་ཡག་འགྲོ་རྒྱུ་ར་ཤར་བ། འོ་དེ་རིང་དཀྱིལ་མ་ཅིག་ཡང་རྒྱ་ནག་གིས་ན་ཐའེ་ཝན་ལ་ཏིག་ཙམ་ད་གསང་བའི་ལས་ཀ་བྱེད་ཡ་སོ་རེམ་ཐའེ་ཝན་ན་ཏིག་ཙམ་གང་ད་ཕེ་ཐེ་ཇི་བྱེད་ཏིག་ཙམ་གོ་སྐབས་དེ་མང་འགྲོ་རྒྱུ་ར་ཤར་བ། འོ་དེ་རིང་ཅིག་ནས་ཡང་ཏིག་ཙམ་གང་ད་ཨ་རི་ལ་ཏིག་ཙམ་ད་གྱོང་རག་རྒྱུ་ར་ཅིག་གང་ད་ཆགས་རེད་བ། འོ་དེ་རིང་གནད་འགག་ཅིག་ད་གང་ད་ད་ལེ་དེ་ད་2024་དེ་ད་ཐའེ་ཝན་གྱི་སྲིད་འཛིན་གྱི་འོས་བསྡུ་དེ་ཞེ་པོ་གལ་ཆེ་རེད་བ། ད་དེ་ཡང་ད་ང་ཚོ་ཨ་རི་དང་རྒྱ་ནག་ཙམ་མ་ཡིན་པ་རང་དབང་གི་སྤྱི་ཚོགས་དང་ཨ་རི་རང་དབང་མེད་པའི་སྤྱི་ཚོགས་གཉིས་བར་ལ་ད་གང་ད་ཁ་ལོ་ད། འབྲེལ་གཏུག་བཏང་མཁན་དེ་བས་གཞི་བཞག་ན་མ་འགྲིག་ག་ཟེར་གལ་ཅིག་མི་འདུག་རེད་བ། འོ་དེ་རིང་གནད་འགག་ཅིག་ད་གང་ད་ད་ལེ་དེ་ད་ཐའེ་ཝན་སྲིད་འཛིན་འོས་བསྡུ་དེ་ཞེ་པོ་ཅིག་གལ་ཆེ་ཆགས་རེད་བ། ཨ་ནི་ད་འདི་གལ་ཆེ་ཆགས་ད་མ་བྱས་པ་དཔེར་ན་ད་ཐའེ་ཝན་སྲིད་འཛིན་འོས་བསྡུ་ད་ང་ཚོ་ད་ད་ཡོང་ཅིག་ཕལ་ཆེར་ཡོང་བཞིན་པའི་ད་ང་ཚོ་ཕྱི་ཟླ་དང་པོ་ཚེས་13་དེར་ཕལ་ཆེར་ཅིག་འགོ་ཕལ་ཆེར་བཙུགས་ཟེར་བ། འོ་ད་དེ་མ་འགོ་མ་བཙུགས་ལ་ད་ད་ལྟ་དེ་ལ་རྒྱ་ནག་གིས་ན་ཐའེ་ཝན་ལ་ག་ཚོད་སྙད་བཙགས་ཡོད་འདུག་རེད་བ། ད་ཁ་སང་དུ་ང་ཚོ་འདི་ཐའེ་ཝན་གྱི་བར་སྣང་ཚོ་ལ་ལྒང་ཕུག་བཟོ་འདྲ་ཞིག་བཏང་ཡ་རེད་བ། ཨ་ནི་ལྒང་ཕུག་བཏང་ཡ་ཟེར་མ་ཟེར་ད་ཁ་ས་དེ་ད་ཐའེ་ཝན་གྱི་མི་མང་ཚོ་གནོན་ཤུགས་སྤྲད་ཅིག་ག་ཚོད་ད་དམངས་གཙོ་ཚོགས་པ་ལ་བླུགས་པ་ཡིན་ན་ཨ་ནི་རྦད་དེ་དམག་བཟོ་འདྲ་རྒྱག་གིན་འདུག་ཡང་མིན་ན་ད་ཐའེ་ཝན་ནང་ལ་རྦད་དེ་མཚོན་ཆ་ཞིག་ཚོ་གཡུག་གིན་འདུག་དེ་འདྲའི་གང་ད་རྦད་དེ་ཁ་ལོ་ཏང་ཚོ་གནས་ཚུལ་རྫུན་མ་བཀྲམ་མ་མང་པོ་ཞེ་པོ་ཞིག་གང་ད་བཀྲམ་ཡ་རེད་བ། ཨ་ནི་དེ་ཙམ་མ་ཡིན་པ། ད་མདང་དགོང་དེ་བ་ར་ཡང་ད་དེ་རྒྱ་ནག་གིས་ན་དེ་རེད་ད་ཐའེ་ཝན་ནང་ལ་ཏིག་ཁ་ལོ་ད། ཁོ་ཚོ་ད་ཏིག་རྙོག་དྲ་ཅིག་ག་རེ་ཟེར་ཟེར་ད་ཚོ་དེ་ཐའེ་ཝན་གྱི་དེར་ཁ་པར་ཚང་མ་རྦད་དེ་ཁ་པར་ཚང་མ་ནང་ལ་ད་ཏིག་ང་ཚོ་ཨི་ཇི་དང་མེ་སེ་ཇི་ལབ་ར་ཡི་གེ་ཁྱད་མཚར་པོ་དེར་སླེབས་ཡ་རེད་བ། ཨ་ནི་ཡི་གེ་དེ་ག་རེ་སླེབས་ཟེར་ན་ད་རྦད་དེ་ཐའེ་ཝན་གྱི་བར་སྣང་ནང་ལ་དེ་རེད་ད་མཚོན་ཆ་ཞིག་ནང་དུ་ག་ད་འཕུར་གྱི་འདུག་དེ་འདྲའི་ག་ད་རྦད་ད་ཁ་ལོ་ང་ཚོ་ཛ་དྲག་གི་གནས་ཚུལ་བཏང་གི་ཡོད། དེ་འདྲའི་ག་ད་རྦད་རྙོག་དྲ་དེ་ར་ག་ད་ཅིག་ཁོ་ཚོ་བཟོ་དེ་རེད་བ། ཨ་ནི་ད་དེ་གི་རྙོག་དྲ་ད་དཔེར་ན་ང་ཚོ་ཁ་ས་དེ་ད་ཐའེ་ཝན་གྱི་སྲིད་བློན་ད་ཕྱི་སྲིད་བློན་ཆེན་དེ་འདྲའི་སྐད་ཆ་བཤད་སྡིངས་ཆ་ཅིག་སྒང་ལ་རྦད་དེ་བཤད་མ་ཐུབ་ཚང་མ་འགག་འགྲོ་ཡ་དེ་འདྲའི་ག་ད་རྦད་གནས་སྟངས་ཅིག་ག་ད་ཅིག་ཡོང་གི་འདུག་བ། འོ་དེ་ཚོ་ལྟ་སྐབས་སུ་ད་ག་ད་ད་ལྟའི་ཆར་རྒྱ་ནག་གི་ནས་ག་ད་ད་ཐབས་མཁས་ཡེ་གུ་རྩ་རུག་དེ་ག་ད་བྱས་ཅིག་ག་ད་ད་རྒྱ་ནག་ཁོ་རང་གི་ག་ད་ད་ག་ད་ད་ཕའི་རེ་བ་ཡོད་རྒྱུ་དེ་རེད། ད་ག་ད་ད་ཡེ་མི་ད་ཐོབ་པའི་དེར་ཐབས་ཤེས་ག་ད་ཅིག་བྱས་འདུག་བ། འདི་རྒྱ་ནག་གི་བྱས་པ་ན་ག་ད་ཨ་རི་ཡང་ད་དེ་ལ་ཞེད་པའི་ག་ད་ད་ཕའི་ཐབས་ཤེས་ག་ད་གཏིང་གི་སོ་ཡར་སོང་བ། འོ་ཚོ་ཞིག་ཅིག་ག་ད་ད་ད་ལྟ་ཡི་ཚེ་ག་ད་ཐའེ་ཝན་གྱི་འོས་བསྡུ་དེ་ཞེ་པོ་གལ་ཆེ་བོ། ཨ་ནི་དམིགས་སུ་ག་ད་དེ་ག་ལ་ང་ཚོ་དོ་སྣང་བྱས་ཏེ་ཞེ་པོ་གནད་འགག་ཅིག་ག་ད་ཅིག་ཆགས་ད་བྱེད་རོགས། ད་སྤྱིར་བཏང་ད་ང་ཚོ་ད་ལོ་ད་2024་གི་ནང་ལ་འོས་བསྡུ་གལ་ཆེ་མང་པོ་ཞེ་པོ་བྱུང་དེར་ད་ང་ཚོ་ཨ་རི་གི་སྲིད་འཛིན་གྱི་འོས་བསྡུ། ར་ཤི་ཡའི་སྲིད་འཛིན་གྱི་འོས་བསྡུ། ཨ་ནི་རྒྱ་གར་དེ་རེད་སྲིད་འཛིན་གྱི་འོས་བསྡུ། ཨ་ནི་དེ་ད་ང་སྲིད་བློན་གྱི་འོས་བསྡུ། ཨ་ནི་དེ་ཉིན་ད་ང་ཚོ་ཁ་ས་ཐའེ་ཝན་གྱི་སྲིད་འཛིན་གྱི་འོས་བསྡུ་རེད་བ། ཨ་ནི་ད་འོ་གང་ལྟར་ད་གལ་ཆེ་མང་པོ་ཞིག་རེད་བ། ཨ་ནི་དེ་ཉིན་ད་གང་ལྟར་གལ་ཆེ་ཆེ་གང་ལྟར་ཐའེ་ཝན་དེ་གང་ལྟར་ཅིག་ཆགས་ད་བྱེད་རོགས། འོ་དེ་ནང་ད་ཡིན་ད་ང་ཚོ་སུ་ལ་ཐོབ་མིན་ད་ང་ཚོ་ད་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་བྱེད་རོགས། ད་ཅི་ད་ང་རང་གི་ཚོད་དཔག་ད་ང་རང་གི་ཕེ་ད་དེ་ད་ཁ་ལོ་ད། ད་ལྟ་སྟངས་འདྲ་བོ་བྱས་ན་ཕལ་ཆེར་ད་ལྟ་དམངས་གཙོ་ཚོགས་པ་དེ་ལ་ཐོབ་པའི་རེ་བ་ཞེ་པོ་ཅིག་གང་ལྟར་ཅིག་ཡོང་བསྡད་འདུག་བ། ད་དེ་དཔེར་ན་ད་ང་ཚོ་ད་ལྟ་ཞིག་ང་ཚོ་ཕའི་རྒྱ་ནག་ནང་ལ་ཡོད་རྒྱུ་དེ་ཐའེ་ཝན་ནང་ལ་ཡོད་རྒྱུ་དེ་ད་མི་ཕལ་ཆེར་60%་70%གིས་ན་ཁོ་ཚོ་ཐའེ་ཝན་ནི་ཟིན་ལ་ད་རྒྱ་ནག་མིན་རྒྱ་མི་མིན་ལ་རེད་བ། འོ་དེ་ཚོ་ཤུགས་ལ་གང་ལྟར་ད་དམངས་གཙོ་ཚོགས་པ་ལ་ཐོབ་པའི་རེ་བ་ཞིག་གང་ལྟར་འདུག་རེད་བ། ད་ཡིན་ན་ཐོབ་ཀྱི་ཡིན་མིན་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཕྱིར་འོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཨི་ཟི་རལ་དང་ཚོ་ད་འདི་པེ་ལི་སི་ཐན་གྱི་རྙོག་དྲ་དེ་ཡིན་ནའང་རེད། ད་དེ་རིང་ད་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་སྐོར་ལ་འདི་ཉིན་དེ་རིང་ད་ང་ཚོ་འདི་ག་རེ་ཟ། ད་ཐའེ་ཝན་གྱི་སྲིད་འཛིན་དང་འོས་བསྡུ་དང་འབྲེལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ཡང་ང་ཚོ་སང་ཉིན་ནང་བཞིན་དེ་རིང་གནས་ཚུལ་གལ་ཆེ་ནང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་གི་བརྙན་ཐུང་བཟོ་ས་ཚང་མས་ཅིག་གཟིགས་རོགས་བྱེད་ལ་ཨོ། ལགས་སོ། དེ་ཡང་ང་ཚོ་སང་ཉིན་ནང་མཇལ་ཡོང་།